དཔེ་ཆ་གཅིག་ཁྲིད་དེ་འདི་ལྷག་བཞག་ནི་ཙམ་གཅིག་གི་དོན་ལས་མེན་པ། དེ་ང་བཅས་ར་ག་ར་གིས་དེ་སེམས་ཁར་བཞག་སྟེ་ལག་ལེན་འཐབ་དགོ་པའི་གི་གནད་དོན་གཅིག་ག་ཅི་སྨོ་ཟེར་བ་ཅིན། ད་འཇིག་རྟེན་ཁམས་སུ་ཕན་དང་བདེ་བ་འབྱུང་བའི་གཞི་མ་འདི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཨིན་པས། ཏེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ལུ་ཏེ་དཔེ་ཅིག་བཞག་པ་ཅིན་ཏེ་ཁྱིམ་དང་ལྷ་ཁང་བཟུམ་ཅིག་འབད་བ་ཅིན་ཏེ་ཨ་ནི་ལྷ་ཁང་འདི་གྱེན་དུ་འདེགས་པར་བྱེད་པའི་ཏེ་ཀ་ཆེན་བཞི། ཏེ་ཡང་ན་ཀ་ཆེན་བརྒྱད། ཡང་ན་ཀ་ཆེན་16། ཨ་ནི་ཀ་བ་ག་དེ་ཅིག་ཡོད་དེ་འབད་ས་ཅིག་རུང་དེ་ཆ་མཉམ་ཏེ་ཡར་ཁྱིམ་འདི་ཏེ་སྒྲིང་སྒྲིང་སྦེ་འཐུ་ནི་གི་འགན་ཁུར་འདི་ལུ་འདུག། ཏེ་ཕན་པ་འདུག། ཏེ་བཟང་ངན་མིན་འདུག། ཨ་ནི་དེ་བཟུམ་སྦེ་ད་ང་བཅས་ཏེ་སངས་རྒྱས་ཀྱི་བསྟན་པ་འདི་ལུ་ཡང་ཏེ་ད་མི་མ་ཤེས་མི་ཚུ་གིས་ག་ཅི་ཨིན་ན་ད་ཆོསཔ་ཆ་ཁྱབ་པ་ལུ་ཏེ་ནང་བཞིན་ད་མ་འདྲཝ་ལེ་ཤ་འདུག། ཏེ་འདི་ཚུ་ཡང་མི་འཆམ་པས་ཟེར་བའི་གི་ཏེ་རྣམ་པར་རྟོག་པ་དོགས་པ་རེ་བྱུང་སྲིད། ཏེ་འདི་ཚུ་ཏེ་ནང་ན་མ་མཐུན་པ་ཏེ་ཁ་ལེ་ཤ་སོང་སོངམ་མེན་པ་བཞིན་ད་ཏེ་ང་བཅས་སེམས་ཅན་གདུལ་བྱ་གི་བསོད་ནམས་དང་ཏེ་གདུལ་བྱ་གི་ཁམས་དབང་བསམ་པ་དང་འཁྲིལ་ཏེ་གིས་འདི་ཚུ་ལུ་ཕན་པའི་དོན་དུ་ཏེ་བྱུང་བྱུངམ་ཅིག་ཨིན་པས། ཏེ་བྱུང་བྱུངམ་ཨིནམ་ད་ལུ་དེ་ལས་ཆོས་དང་གང་ཟག་གཉིས་ད་ཐ་དད་ཨིན་པས། ཆོས་ཀྱི་ངོ་བོ་འདི་ལུ་བཟང་ངན་མེད་དེ་འབད་ས་ཅིག་རུང་ཆོས་བདག་འཛིན་འབད་མི་མི་འདི་ཏེ་འདྲ་མི་འདྲ་དེ་ལས་ཕྱིའུ་ཚ་དྲག་དེ་ལེ་ཤ་ཅིག་འོངམ་ད་ཏེ་འདི་ཚུ་གིས་ད་སངས་རྒྱས་ཀྱི་བསྟན་པ་སེམས་ཅན་ཕན་ཐབས་ཀྱི་གཞི་མ་ངོ་མ་འདི་ཏེ་ཕན་བཏགས་ནི་གི་རྒྱུ་ལུ་མ་སོང་པར་འདི་ལུ་བརྟེན་ཏེ་གིས་དེ་ལས་ད་ངེ་གི་འདི་ངོ་མ་ཨིན། བཟང་པོ་ཨིན། ད་གཞན་གྱི་འདི་དེ་ལས་ཏེ་ངན་པ་ཨིན། ཕན་མི་ཐོགས། སོ་སོ་ཨིན། ག་ར་རང་རང་སོ་སོ་གི་ཁ་ཐུག་ལས་ཏེ་རང་བཟང་པོར་སྒྲུབ། ཏེ་དེ་སྦེ་འགྱོ་བཏུབ་པ་ཅིན་ཏེ་ལེགས་ཤོམ་ཨིན་པས། ཏེ་རང་ལས་འབད་ས་རང་བཟང་པོ་ཨིན་ཟེར་སླབ་ད་ཏེ་ཕར་ལོགས་པ་གཞན་གྱིས་རྩ་ལས་ར་ཉན་མི་བཏུབ། དེ་ལས་ཕར་གྱི་འདི་གིས་ཡང་དེ་ལས་ཁུངས་ཅིག་བཀལ། དེ་ལས་ཕར་སྨད་པ་རྐྱབ་པ་ཅིན་ཏེ་ཚུར་ཁ་ཐུག་ཡང་འདི་བས་རྔམ་པའི་གི་སྨད་པ་ཅིག་རྐྱབ་འོངམ་ད་དེ་ལས་ནང་ན་གི་སངས་རྒྱས་ཀྱི་བསྟན་པ་ཕན་ཐོགས་མི་འདི་ཏེ་ག་ར་ཏེ་ཕྱིའུ་སོང་ནི་གི་ལག་ཆ་བཟུམ་ཅིག་ལུ་བཟོ་བཏང་སྦེ་སྦེ་ཏེ་གནམ་མེད་ས་མེད་སེམས་ཕམ་སི་སི་ཨིན། ད་ཨ་ནི་འབདཝ་ད་ད་ལྟོ་ང་གིས་རྒྱལ་བསྟན་སྤྱི་དང་བྱེ་བྲག་རིས་མེད་ཡོངས་རྫོགས་ཀྱི་བསྟན་པ་རྒྱས་པའི་སྨོན་ལམ་ལྷག་བསམ་ཟླ་བའི་ཁང་བཟང་ཞེས་བྱ་བ་བཞུགས་སོ། ཏེ་འདི་གི་ནང་ལས་མར་ངོ་སྤྲོད་དུམ་གྲ་ཅིག་ཕུལ་ནི་ཨིན། ཏེ་ཧེ་མ་འདས་པའི་ལོ་ངོ་དག་པ་ཅིག་གི་ཧེ་མ་བཀའ་འགྱུར་སྨོན་ལམ་གྱི་སྐབས་ལུ་ཏེ་སྨོན་ལམ་ཆོས་ཚུལ་དར་རྒྱས་ཡུན་གནས་ཤོག་ཟེར་བའི་གི་འདི་ཡང་ངོ་བོ་འདི་རིས་མེད་བསྟན་པ་ལུ་དམིགས་ཏེ་ཡོད། ཏེ་འདི་སྐབས་བཏང་ཡི། ཏེ་ཨ་ནི་འདི་ད་ལོགས་སུ་སྦེ་ར་ཏེ་ན་ཧིང་གཞེས་ཧིང་ཅིག་ལས་ར་བྲིས་ཚར་ཡི། བྲིས་ཚར་ཏེ་འབད་ས་ཅིག་རུང་ཏེ་ནཱ་ལས་ཚུར་ཏེ་དར་ཁྱབ་ད་ལྟོ་མི་མང་ལུ་གསལ་བཤད་འབད་འབདཝ་མེད། ཏེ་སྤྱིར་བཏང་གི་ན་མོ་ཤཱཀྱ་མུ་ནེ་ཡེ། སྐལ་བཟང་སྒྲོན་མ་འབར་བའི་ཞིང་ཁམས་འདིར། རྣམ་འདྲེན་སྟོང་རྩ་གཞན་གྱིས་སྤངས་པའི་འགྲོ། གདུལ་དཀའི་ཞིང་འདིར་རྗེས་བཟུང་བདེན་པའི་མཐུས། རྒྱལ་བའི་བསྟན་པ་དར་རྒྱས་ཡུན་གནས་ཤོག། ཏེ་སྙིགས་མ་ལྔ་བདོ་གི་ཞིང་འདི་ཏེ་སངས་རྒྱས་སྟོང་རྩ་གཉིས་ཀྱི་གྲས་ལས་སངས་རྒྱས་ཤཱཀྱ་ཐུབ་པ་གིས་རྩོད་ལྡན་ཚེ་ལོ་100་པ་འདི་ཁོ་གིས་བདམས་ཏེ་གིས་ཏེ་ང་བཅས་ལུ་བརྩེ་བ་གཟིགས་ནུག། ད་འདི་གི་བདེན་པ་གི་མཐུ་གིས་ཏེ་སངས་རྒྱས་བསྟན་པ་དར་རྒྱས་ཡུན་གནས་ཤོག་ཟེར་བསྟན་པ་སྤྱི་ལུ་སྨོན་པ་ཨིན། རྒྱུན་ཆད་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཤིང་། ཐ་མར་མངོན་པར་བྱང་ཆུབ་བདེན་པའི་མཐུས། རྒྱལ་བའི་བསྟན་པ་དར་རྒྱས་ཡུན་གནས་ཤོག། ད་དེ་ཡང་སྤྱིར་བཏང་ཏེ་སངས་རྒྱས་ཀྱིས་དང་པོ་བྱང་ཆུབ་ཐུགས་བསྐྱེད། བར་དུ་ཚོགས་བསགས། ཏེ་ཐ་མ་སངས་རྒྱས་ནི་འདི་གིས་ཏེ་བསྟན་པ་འདི་བཙུགས་བཙུགསཔ་ཨིན་པས། ཏེ་རྒྱལ་བའི་བསྟན་པ་དར་རྒྱས་ཡུན་གནས་ཤོག་ཟེར། ད་ནཱ་ལས་མར་བདེན་གཉིས་ཟུང་དུ་འཇུག་པའི་ས་གཞི་ལ། ཚོགས་གཉིས་ཟུང་འཇུག་ས་བོན་ལེགས་བསྐྲུན་ཏེ། སྐུ་གཉིས་ཟུང་འཇུག་འབྲས་བུའི་དཔལ་མངའ་བ། རྒྱལ་བའི་བསྟན་པ་དར་རྒྱས་ཡུན་གནས་ཤོག་ཟེར། སངས་རྒྱས་ཀྱི་བསྟན་པ་གཅིག་ཡིན་ཕྱིན་ཆད་ལས་ཏེ་ད་སྔ་འགྱུར་རྙིང་མ་གི་བསྟན་པ་ཨིན་དགོ་རུང་ཡང་འདྲ། ས་སྐྱ་པ་གི་བསྟན་པ་ཨིན་དགོ་རུང་ཡང་འདྲ། དགེ་ལུགས་པ་གི་བསྟན་པ་ཨིན་དགོ་རུང་ཡང་འདྲ། བཀའ་བརྒྱུད་པའི་བསྟན་པ་ཨིན་དགོ་རུང་ཡང་འདྲ། དང་པོ་བདེན་གཉིས་ཟུང་དུ་འཇུག་པའི་ས་གཞི་བདེན་པ་གཉིས་ཨིན་པ་ཡང་འདྲ་འདྲ་ཅོག་ར་འཐད། ཏེ་བདེན་གཉིས་ཟུང་དུ་འཇུག་པ་ས་གཞི་བཟུམ་འདི་གུ་ལུ་ཏེ་ཚོགས་གཉིས་ཟུང་འཇུག་གི་ས་བོན་བཏབ་ནི་འདི་ཡང་འདྲ་འདྲ། དེ་ལས་མཐར་ཐུག་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་ གཉིས་ཀྱི་འབྲས་བུ་ཐོབ་མི་དེ་ཡང་འདྲ་འདྲ། ཏེ་ཨ་ནི་འབདཝ་ད་ད་བདེན་པ་གཉིས་ལུ་མ་བརྟེན་པའི་གི་ཆོས་ཅིག་ག་ཡང་མེད། ཚོགས་གཉིས་ཟུང་འཇུག་ལུ་མ་བརྟེན་པའི་ཆོས་ཅིག་ག་ཡང་མེད། སྐུ་གཉིས་ཟུང་འཇུག་གི་འབྲས་བུ་མ་ཐོབ་མི་གི་ཆོས་ཅིག་ག་ཡང་མེད། ད་ས་སྐྱ་པ་ལུ་འདི་གསུམ་ཆ་ར་ཚང་པས། དགེ་ལུགས་པ་ལུ་ཡང་འདི་གསུམ་ཆ་ཚང་པས། བཀའ་བརྒྱུད་པ་ལུ་འདི་གསུམ་ཆ་ཚང་པས། རྙིང་མ་པ་ལུ་འདི་གསུམ་ཅིག་ཅོག་ར་འཐདཔ་སྦེ་ཚང་པས། ཨ་ནི་གཞི་ལམ་འབྲས་གསུམ་གྱི་ངོ་བོ་ལུ་གཅིག་ཨིན་པས་ཟེར། ཏེ་རྒྱལ་བའི་བསྟན་པ་དར་གྱི་ཡུལ་ནས་ཤོག་ཟེར། ད་འདི་བཞི་ཆ་ར་སངས་རྒྱས་ཀྱི་བསྟན་པ་དེ་ལས་ཏེ་ཨིན་པ་ལུ་ཏེ་ཅོག་ར་འཐད། མཐའ་ཡས་གདུལ་བྱའི་མོས་པ་སྣ་ཚོགས་ཕྱིར། གདུལ་བྱ་གི་མོས་པ་དེ་སྣ་ཚོགས་ཨིན་པས། ཇི་སྙེད་ཆོས་ཚུལ་རྣམ་མང་ཐ་དད་ཀྱང་ཟེར། ཏེ་ད་ལྟོ་ཏེ་ང་བཅས་ལུས་ཀྱི་ནད་བཟུམ་ཅིག་འབད་བ་ཅིན་ནད་མ་ཧིང་ག་དེ་ཅིག་འདུག། ཏེ་ནད་མ་ཧིང་ཡོདཔ་ད་ནད་དང་འཁྲིལ་འཁྲིལ་བའི་གི་ཏེ་སྨན་འདི་ཐོན་དགོ་པས། ཏེ་ཨ་ནི་བཟུམ་སྦེ་ཆོས་ཚུལ་རྣམ་མང་ཐ་དད་ཀྱང་། ཐམས་ཅད་གཞི་ལམ་འབྲས་བུའི་ངོ་བོར་གཅིག་ཟེར། ད་ད་ཅི་གོང་ལས་བཤད་མི་དང་ཅོག་ར་འཐད། ཏེ་ག་ར་གཞི་དང་ལམ་དང་འབྲས་བུ་གི་ངོ་བོ་ལུ་ཅོག་ར་འཐད། རྒྱལ་བའི་བསྟན་པ་དར་གྱི་ཡུལ་ནས་ཤོག། ད་ནཱ་ལས་མར་རེ་རེ་བཞིན་དུ། ཕུལ་བྱུང་ལྟ་སྤྱོད་གཙང་མའི་རྒྱལ་བའི་བསྟན། འཛིན་སྐྱོང་སྤེལ་ལ་འགྲན་པའི་ཟླ་བྲལ་བ། དགེ་ལྡན་གསེར་སྦྱངས་བཙོ་མའི་རིང་ལུགས་ཀྱི། བསྟན་པ་མི་ཉམས་དར་གྱི་ཡུལ་ནས་ཤོག། ཏེ་ད་ཆོས་ལུགས་ཆེན་པོ་མ་གཞི་གི་སྒྲུབ་བརྒྱུད་ཀྱི་ཤིང་རྟ་བརྒྱད་ཟེར་ཡོད། དེ་འབད་ས་ཅིག་རུང་ཏེ་འདི་ཚུ་གནམ་མེད་ས་མེད་དར་ཁྱབ་མིན་འདུག། ཏེ་ཆོས་ལུགས་ཆེན་པོ་བཞི་དེ་ད་ལྟོ་ཡོངས་སུ་གྲགས་པ་གནམ་མེད་ས་མེད་དར་ཁྱབ་སྦོམ་སྦེ་ཡོད། ཏེ་འདི་རེ་རེ་གི་ནང་ན་ཡང་དེ་ལས་ཁ་མ་འདྲཝ་ལེ་ཤ་ཡོད་མི་ཚུ་ཡང་ཏེ་རང་རང་སོ་སོ་གི་གདན་ས་དང་བླམ་དང་ཏེ་ཨ་ནི་ཚུ་གི་ཁྱད་པར་གྱིས་སྦེ་སོང་སོངམ་ཨིན་པས། ཏེ་དང་པོ་ད་རི་བོ་དགེ་ལྡན་པ་ཏེ་དགེ་ལུགས་པ་ཟེར་ཞུ་ཡི། དགེ་ལྡན་པ་ཟེར་ཞུ་ཡི། ཏེ་ཨ་ནི་ད་ང་བཅས་ར་མ་ཤེས་མི་ལ་ལུ་ཅིག་གིས་ཝའི་ག་ཅི་ན་འདི་ནང་པ་སངས་རྒྱས་པ་ངོ་མ་ཡང་ཨིན་ན་ཚུད་ག་མི་ཚུད་ག། ད་འདི་ཚུ་ལུ་སངས་རྒྱས་ནི་ཟེར་མི་འདི་མ་པ་ལས་ར་མེདཔ་ཨིན་ན་ཟེར་དོ་བཟུམ་སྦེ་གི་ཏེ་སྣང་བ་འཆར་མི་ཡང་ཏེ་དེ་སྦེ་ཡོདཔ་ཨིན། ཏེ་འདི་འབདཝ་ད་དེ་སྦེ་རྩ་ལས་མེན། ཨ་ནི་ཕུལ་བྱུང་ལྟ་སྤྱོད་གཙང་མའི་ཟེར་མི་འདི་གི་ཏེ་གོ་བ་དེ་ལེགས་ཤོམ་སྦེ་ལེན་དགོ། དང་པ་ར་ཕུལ་དུ་བྱུང་བ། ཕུལ་བྱུང་ཟེར་མི་འདི་ཁྱད་དུ་འཕགས་པ་ལུ་སླབ་ཨིན། ལྟ་བ་སྤྱོད་པ། ད་ལྟ་བ་བཟུམ་ཅིག་ལུ་ཆ་བཞག་པ་ཅིན། ད་ང་བཅས་ར་བཟུམ་ཅིག་ལུ་ཆ་བཞག་པ་ཅིན། ད་ང་བཅས་ར་ཕྱག་ཆེན་པ་ཨིན་རྫོགས་ཆེན་པ་ཨིན་ཟེར་དང་པོ་ཐོས་བསམ་ཧེ་མ་ར་དེ་ལས་ཏེ་གཞི་ཚུལ་ཁྲིམས་རྣམ་པར་དག་པ་འདི་ཡང་མེད། འདི་གུ་ལུ་ཐོས་པ་དང་བསམ་པ་འདི་ཡང་ཟ་དྲགས་ཅིག་མེད། སྒོམ་པ་འདི་ཡང་ཚུལ་དང་ལྡན་པ་ཅིག་མེད། ཏེ་ད་རང་རང་སོ་སོ་གི་ཏེ་གཡུས་ཁ་གི་ད་སློབ་དཔོན་འཇམ་བཟང་རེ། ད་ལྟོ་ང་གིས་རྣམ་དག་གུ་སྐུར་པ་བཏབ་མེན་སྨ་རེ། ཨ་ནི་ང་བཅས་ར་སྐྱོན་འདི་སྐྱོན་ར་ཤེས་དགོ། ཡོན་ཏན་འདི་ཡོན་ཏན་ར་ཤེས་དགོ། དེ་ལས་རང་གི་སྔོན་འགྲོ་བསགས་སྦྱོང་ཅིག་དང་ཏེ་སེམས་ཀྱི་གནས་འགྱུ་གི་བྱེ་བྲག་ཅིག་ཡང་ལེགས་ཤོམ་ཅིག་ཧ་མ་གོ། ཏེ་རང་རང་སོ་སོ་གི་འཁོར་ཆ་ཁྱབ་ཀྱི་གདོང་ཁ་ལུ་དེ་ལས་ཆང་ཅིག་འཐུང་། དེ་ལས་ཆང་ཕོརཔ་གང་བཀང་། ཡ་ད་ག་ནི་ཡང་མེད། རང་གི་སེམས་ཀྱི་ངོ་བོ་སྟོང་སང་ངེ་བ་འདི་ཨ་ནི་ཆོས་སྐུ་ཀུན་ཏུ་བཟང་པོ་ཨིན། ཆོས་སྐུ་ཀུན་ཏུ་བཟང་མོ་ཨིན། ཨ་ནི་ཡོད་པ་ཅིན་ག་ཅི་འབད་རུང་ཡང་བཏུབ། ལཱ་འབད་རུང་ཡང་བཏུབ། ཤ་ཟ་རུང་ཡང་བཏུབ། མི་ཚངས་པ་སྤྱོད་རུང་ཡང་བཏུབ་ཟེར། ཏེ་ཨ་ནེམ་ཅིག་གོ་བརྡ་སྤྲོད་དེ་སྤྲོད་དེ་སྤྲོད་དེ་གི་འགྱོ། དེ་ལས་འདི་ཉན་མི་ཆ་ཁྱབ་ཀྱིས་ཡང་ད་འདི་བས་ལྷགཔ་ག་ནི་ཡང་མེད། ད་འདི་ལས་རྣམ་དག་ལེགས་ཤོམ་ཡོད་པ་ཅིན་ད་ཉན་ཐོས་ཀྱི་ལྟ་བ་ཨིན། སངས་རྒྱས་པའི་གི་ལྟ་བ་ཨིན། ཡང་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་ཨིན་པ་ཅིན་འདི་མ་ལྟ་བ་དམན་པ་ཨིན་ཟེར་སྐུར་པ་བཏབ། ཨ་ནི་ད་ལྟོ་རི་བོ་དགེ་ལྡན་པ་བཟུམ་ཅིག་འབད་བ་ཅིན་ཨ་ནི་སྦེ་སླབ་མི་ཅིག་ཐོན་པ་ཅིན་ཆ་ར་བཞག་མི་བཏུབ། ཡ་ར་འབད་མི་བཏུབ། ད་ཁོང་གིས་ག་ཅི་འབད་འོང་ཟེར་བ་ཅིན། ལྟ་བ་ཟེར་མི་འདི་དང་པ་ར་ཏེ་སངས་རྒྱས་ཀྱི་བཀའ། ཏེ་བཀའ་ལས་བྱུང་ག་མ་བྱུང་ག། བསྟན་བཅོས་ཨིན་པ་ཅིན་ད་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ། སློབ་དཔོན་ཀླུ་སྒྲུབ་ཀྱིས་ག་དེ་སྦེ་གཏན་ལ་ཕབ་ནུག་ག། དེའི་སྲས་ཟླ་བ་གྲགས་པ་གིས་གཏན་ལ་ག་དེ་སྦེ་ཕབ་ནུག་ག། སྔགས་ཨིན་པ་ཅིན་སངས་རྒྱས་ཀྱིས་གསུངས་པའི་ཏེ་ད་དུས་འཁོར་ཨིན་པས། གསང་འདུས་ཨིན་པས། འཇིགས་བྱེད་ཨིན་པས། ཏེ་ཨ་ནི་བཟུམ་མའི་དགོངས་པ་འདི་མཐུན་ག་མི་མཐུན་ག་ཏེ་འདི་ལུ་ལྟ་སྟེ་གིས་ཏེ་འདི་ནང་ལས་ཡིད་ཆེས་པ་ཅིན་ཏེ་འདི་ལུ་ཆ་བཞགཔ་ཨིན། ད་ང་བཅས་ར་གིས་ཨ་ནི་ཚུ་འདི་ཕར་དམན་པ་སྦེ་ཆ་མ་བཞག། ཏེ་ཚུར་ཆང་ཕོརཔ་གང་འཐུང་ག་ཅི་གི་གཉིད་ལམ་ནང་མཐོང་མཐོངམ་ཨིན། ག་དེ་ཅིག་ཁར་གྱི་བྱང་ནང་ལས་བཏོན་འབག་འབགཔ་ཨིན། ཆོས་འདི་བཟུམ་ག་དེ་མེད་ཟེར་འདི་ལུ་གནམ་མེད་ས་མེད་རྩ་ཆེ་དྲགས་སྦེ་བརྩི། དེ་ལས་ཏེ་དང་པོ་གི་སངས་རྒྱས་ཀྱི་བཀའ་ངོ་མ་འདི་ཏེ་ཧ་ལམ་ཏེ་དྭཝ་རི་རབ་བཟུམ་དེ་ལས་ལྟོ་ལྷང་ཆུ་བཟུམ་ཅིག་གུ་བཀལ་བཞག། ཏེ་ཨ་ནི་མེན་ཟེར། ད་ཕུལ་དུ་བྱུང་བའི་ལྟ་བ། དེ་ལས་ད་སྒོམ་པ་འདི་འདིའི་ཞོར་ལས་ཐོན། ད་སྤྱོད་པ། ད་སྤྱོད་པ་ཟེརཝ་ད་སྤྱོད་པ་བླང་དོར་དང་འབྲེལ་བའི་སྤྱོད་པ་ཟེར་མི་འདི་གྲུབ་ཐོབ་ཀྱི་སྤྱོད་པ་དེ་སོ་སོ་ཨིན་པས། ད་ལྟོ་ང་བཅས་སྤྱིར་བཏང་གི་སྤྱོད་པ་འདི་ལུ་ག་ཅི་དགོཔ་སྨོ་ཟེར་བ་ཅིན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་གི་སྤྱོད་པ། འདུལ་བ་ཆོས་གོས་རྣམ་གསུམ། གཙང་མ་འཆང་དགོ་པའི་གི་འཕགས་པ་འདུས་པ་ནང་གི་ལུང་ཡང་ཡོད། ད་འདི་དང་པ་དགེ་ལྡན་པ་ཙམ་ཅིག་གིས་གཙོ་བོར་བཏོན་པ་ཨིན་ན་ཟེར་བ་ཅིན་མེན། ང་བཅས་ནང་པ་སངས་རྒྱས་ཡོངས་རྫོགས་པ་གིས་ཁས་ལེན་པའི་ད་དང་པ་སྔ་འགྱུར་རྙིང་མ། སྔ་འགྱུར་རྙིང་མ་གི་ནང་ན་འབད་བ་ཅིན་ཏེ་འཇམ་མགོན་མི་ཕམ་རིན་པོ་ཆེ་མཁས་པ་དང་གྲུབ་པ་བསམ་གྱིས་མི་ཁྱབ་པ། ཏེ་འཇམ་དཔལ་དབྱངས་སྐུ་དངོས་ག་ར་གིས་ཆ་བཞག། ཏེ་སྔ་འགྱུར་བ་ཙམ་ཅིག་མེན་པར་ད་རི་བོ་དགེ་ལྡན་པ་ནང་ལས་ཆ་བཞག་མི་གི་ཏེ་བླམ་ཨིན་པས། ཏེ་ཁོ་གིས་ག་ཅི་གསུངས་འདུག་ཟེར་བ་ཅིན། ད་སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་ནང་ལུ། རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་གཉིས། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ཕྱག་རྒྱས་བཏབ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར། ཏེ་དང་པ་ར་རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ། ཟ་ཧོར་མཁན་པོ་ཟེར་མི་དེ་ག་ཨིནམ་ཟེར་མཁན་ཆེན་ཞི་བ་འཚོ་མས། མཁན་པོ་བོ་དྷི་ས་ཏྭ་ཟེར་ཞུ་ཡི། ཨ་ནི་བོད་གངས་ཅན་ལྗོངས་ལུ་འགོ་དང་པ་བསྙེན་རྫོགས་འདུལ་བ་གི་བསྟན་པ་གནང་མི་འདི་མཁན་ཆེན་ཞི་བ་འཚོ་ཨིན་པས། ཏེ་དགེ་འདུན་གྱི་སྡེ་བཙུགས་མི་དེ་ཁོ་ཨིན་ཟེར་མས། ཨ་ནི་རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དེ་ག་ཅི་ཨིན་ན་དེ་འདུལ་བ་ཨིན་པས། ཏེ་འདི་གི་ཆ་ལུགས་དེ་ཆོས་གོས་རྣམ་གསུམ་བཞེས་ནི་དེ་ཨིན་པས། ཨ་ནི་རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དང་མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་གཉིས། ལྟ་བ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་ལྟ་བ། ཏེ་དབུ་མ་མཐའ་བྲལ། ཨ་ནི་གཉིས་གཅིག་ཁར་སྦྲགས་ཏེ་གིས་དེ་ལས་རྒྱས་བཏབ་བཞག་པའི་གི་ཏེ་མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར། ཨ་ནི་མཚོ་སྐྱེས་རྒྱལ་བ་གུ་རུ་རིན་པོ་ཆེ་གི་གསང་ཆེན་སྔ་འགྱུར་གྱི་བསྟན་པ་ཨིན་ཟེར། ཏེ་ཨ་ནི་སྤྱོད་པ་འདི་ལུ་ཏེ་བླ་མ་མི་ཕམ་རིན་པོ་ཆེ་གིས་ཏེ་བསྔགས་བརྗོད་ཨ་ནི་སྦེ་ཏེ་མཛད་དེ་ཡོདཔ་ཨིན། ད་འདི་བཟུམ་སྦེ་ད་ཕྱག་ཆེན་པ་གི་ནང་ན་ལས་ཏེ་སྒྲ་སྒྱུར་མར་པ་ལོ་ཙཱ་ད་རྣལ་འབྱོར་པ་ཨིན་པས། སྒྲ་སྒྱུར་མར་པ་ལོ་ཙཱ་གིས་ཏེ་རབ་ཏུ་བྱུང་བ་གི་ཆ་ལུགས་ཆོས་གོས་རྣམ་གསུམ་ཡང་མི་བཞེས་པས། དེ་ལས་གོས་དཀར་ལྕང་ལོ་ཅན་ཟེར་ཐོར་ཅོག་བཅིངས། དེ་ལས་གཟན་འདྲ་མི་འདྲ་དེ་ཡང་མི་མཛད་པས། ཁོ་ར་གི་ཐ་མལ་པ་གི་ཨ་རྟག་ང་བཅས་ར་འཇིག་རྟེན་སྤྱིར་བཏང་གི་ན་བཟའ་ག་ཨིན་མི་དེ་གོ་ཅིག་བཞེས་སྦེ་སྦེ་ཏེ་ཨ་ནེམ་ཅིག་ར་ཨིན་པས། ཏེ་ཁོ་གི་སློབ་མ་ཚུ་ཡང་མང་ཤོས་ཨ་ནི་ར་ཨིན་པས། དེ་ལས་རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་འདི་ཏེ་ན་བཟའ་རས་རྐྱང་ཨིན་པས། དེ་ལས་རི་ཁྲོད་ལུ་བཞུགས་པའི་སྐབས་ལུ་ཏེ་རས་གོས་འདི་རས་ཏེ་གསརཔ་མ་ཐོབ་པས། འབདཝ་ད་ཏེ་མང་ཤོས་ཅིག་ཏེ་ཁོ་ར་རྐྱངམ་གཅིག་སྦེ་བཞུགསཔ་ད་འདི་ཏེ་ཧ་ལམ་གཅེར་བུ་ས་ཅིག་ར་ཨིན་པས། གཅེར་བུ་ས་ཅིག་ཏེ་ཨང་རག་ཅིག་བཞེས་ནི་འདུག། དེ་ལས་སྐབས་སྐབས་རེ་ཐོབ་ད་ཏེ་འཁོར་སློབ་མ་རེ་འཛོམས་ད་ཏེ་ན་བཟའ་རས་རྐྱང་ཅིག་བཞེས། ཏེ་རྣལ་འབྱོར་པ་ཨིན་པས། རྣལ་འབྱོར་པ་གི་ཆ་ལུགས་ཨིན་པས། ཨིན་དེ་ར་འབད་ས་ཅིག་རུང་ད་རྗེ་བཙུན་མི་ལ་གི་སློབ་མ་དེ་ལས་སྟོན་པ་ཤཱཀྱ་གུ་ན་ལོ་ངམ་རྫོང་སྟོན་པ་ལོ་ཟེར་མི་ཚུ་ཆོས་གོས་རྣམ་གསུམ་བཞེས་མི་གི་ཏེ་རབ་ཏུ་བྱུང་བ་ཨིན་པས། ལྷག་པར་དུ་སློབ་མ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཉི་མ་ལྟ་བུ་ཆོས་རྗེ་སྒམ་པོ་པ། ཏེ་ཆོས་རྗེ་སྒམ་པོ་པ་དེ་ཏེ་རོགས་བཀའ་གདམས་ཀྱི་ཏེ་དགེ་བའི་བཤེས་གཉེན། དེ་ལས་ཆོས་གོས་རྣམ་གསུམ་བཞེས་མི་གི་རབ་ཏུ་བྱུང་བ་ཨིན་པས། འདི་ལུ་རྗེ་བཙུན་མི་ལ་རས་པ་གིས་ཁྱོད་རབ་ཏུ་བྱུང་བའི་ཆ་ལུགས་མི་བཏུབ། ཁྱོད་ང་བཅས་རྣལ་འབྱོར་པ་གི་དེ་ལས་སློབ་བརྒྱུད་ཨིན་ཟེར་མ་གསུངས་པས། ཁྱོད་ནི་དགེ་སློང་རྡོ་རྗེ་འཛིན་པ་ཨིན་ཟེར། དེ་གནམ་མེད་ས་མེད་བསྔགས་བརྗོད་མཛད་འདུག། མི་ལ་རས་པ་གིས་ང་རྣལ་འབྱོར་པ་ཨིན། ཨིན་དེ་འབད་ས་ཅིག་རུང་ད་ང་ཡི་འཁོར་བུ་བརྒྱུད་ཚུ་ལུ་ཏེ་རབ་ཏུ་བྱུང་བ་དགེ་སློང་ཡང་ཏེ་བསམ་གྱིས་མི་ཁྱབ་པ་ཐོན་འོང་། ཏེ་ང་གིས་སངས་རྒྱས་ཀྱི་བསྟན་པ་ལུ་བྱ་བ་བྱས་པ་ཨིན་ཟེར་གནམ་མེད་ས་མེད་ཐུགས་ངལ་རངས་བསྔགས་བརྗོད་གསུངས་འདུག། དེ་ལས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ད་གྲུབ་ཐོབ་གླིང་ཆེན་རས་པ་གྲུབ་ཐོབ་ཀྱི་བརྒྱུད་པ་ཨིན་པས། ཏེ་ཁོ་ཡང་ སངས་རྒྱས་ཀྱི་བསྟན་པ་ལུ་ཕན་ཐོགས་པའི་ཆེད་དུ་ཏེ་རབ་ཏུ་བྱུང་སྟེ་ཆོས་གོས་རྣམ་གསུམ་བཞེས། ཁོ་ར་གི་མགུར་ནང་ལུ་འཇའ་རིས་རབ་ཏུ་བྱུང་བ་འདི། བསྟན་ལ་ཅི་ཕན་བྱས་པ་ཡིན། རྣལ་འབྱོར་པ་གིས་དེ་རབ་བྱེད་མི་ནུག། དེ་ལས་ཅིག་ཐུགས་བཞེད་གནང་མ་ད་ཟེར། ཏེ་འཇའ་རིས་ཆོས་གོས་རྣམ་གསུམ་གྱོན་མི་འདི་ཏེ་མེད་དུ་མི་རུང་བ་གི་གོ་ལ་ཨིན། ཏེ་ང་བྱང་འདི་གི་ད་རས་པ་ད་བདེ་དྲོད་མེད་པ་བྱང་འདི་གི་གྱོན་གྱི་ཨིན་པས་མནོ་བའི་གི་ཐུགས་བཞེད་མ་གནང་ཟེར། ཏེ་ཨ་ནི་སྦེ་གསུངས། ཏེ་ནཱ་ལས་མར་ཡང་ཏེ་རབ་ཏུ་བྱུང་བ་གི་ཆ་ལུགས་ཅན་ལེ་ཤ་བྱུང་འདུག། དེ་ལས་ལྷག་པར་དུ་རྣལ་འབྱོར་གྱི་དབང་ཕྱུག་ད་ཆོས་རྗེ་འབྲུག་པ་ཀུན་ལེགས། ཆོས་རྗེ་འབྲུག་པ་ཀུན་ལེགས་དེ་ཧ་ཅང་གི་ཡ་མ་ཟུང་། དེ་ལས་ད་གྲུབ་ཐོབ་ཀྱི་སྤྱོད་པ། དེ་ལས་ཤ་ཟ་ཆང་འཐུང་། དེ་ལས་མི་དཔེ་དགུ་པའི་དཔེ་ལྟར་ན་དེ་བཞུགས་མི་ཅིག་ལུ་གཞན་གྱིས་ཞུ་འདུག། ད་ནང་པ་སངས་རྒྱས་པ་ང་བཅས་དེ་སྤྱོད་ལམ་གྱི་ཆ་ལུགས་དེ་འདྲ་མི་འདྲ་ལེ་ཤ་ཅིག་ར་འདུག། ཏེ་ག་ཅི་དྲག་ག་སྨོ་ག་ཅི་ཟེར་མི་འདི་འབད་བ་ཅིན་ཏེ་དྲག་ག་ཟེར་ཞུཝ་ད་འབྲུག་པ་ཀུན་ལེགས་ཀྱིས་ཡ། ང་བཅས་ར་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ཨིན་མས། ཤཱཀྱ་ཐུབ་པའི་ཆ་ལུགས་འདི་ར་ག་ནི་ར་མ་རབ་བྱུང་པ་ཅིན་ཟེར། འོ་ད་ཆོས་རྗེ་འབྲུག་པ་ཀུན་ལེགས་ཀྱིས་སངས་རྒྱས་ཤཱཀྱ་ཐུབ་པའི་ཆ་ལུགས་ཆོས་གོས་རྣམ་གསུམ་གྱོན་མི་འདི་ངོ་མ་འདི་ཨ་ནི་འབད་དགོ་ཟེར་གསུངས་འདུག། ད་ཨ་ནི་འབདཝ་ད་ཨ་ནི་སྤྱོད་པ་ཨ་ནི་ལུ་ཏེ་ང་བཅས་ནཱ་ཆོས་ལུགས་ཡོངས་རྫོགས་ཀྱིས་ར་དེ་ལས་བསྔགས་བརྗོད་ཡོད། ཡོད་དེ་འབད་ས་ཅིག་རུང་ད་བརྒྱ་ཆ་100་ཐམ་པ་ཡོད་ག་ཟེར་བ་ཅིན་རྩ་ལས་ར་མེད། བརྒྱ་ཆ་ལས་50 60་ཅིག་དེའི་ཐོག་ལུ་འགྱོ་དེ་འབད་ས་ཅིག་རུང་དེ་ཕྱེད་ཀ་དེ་ཅིག་དེ་ལས་ད་ལ་ལུ་རྣལ་འབྱོར་པའི་སྤྱོད་པ་ཨིན། ལ་ལུ་ཧེ་རུ་ཀ་ཡི་ཆ་ལུགས། ལ་ལུ་རྟོགས་ལྡན་གྱི་སྤྱོད་པ། ལ་ལུ་ར་མ་ལུག་གི་ཆ་ལུགས་ཟེར་ཏེ་གང་ཡིན་དོ་ཡིན་མེདཔ་ཅིག་ཨ་ནེམ་ཅིག་ནང་འདུས། ད་རི་བོ་དགེ་ལྡན་པ་ཅིག་ལུ་ཆ་བཞག་པ་ཅིན་ད་བརྒྱ་ཆ་ལས་99་དེ་ཅིག་ད་ཨ་ནི་བཟུམ་རྩ་ལས་ར་མེད། ཆ་མཉམ་གྱིས་ཨ་ནི་འདུལ་བ་གི་སྤྱོད་པ་འདི་ལམ་ལུགས་བཟུམ་ལམ་སྲོལ་བཟུམ་སྒྲིག་འཛུགས་བཟུམ་ཆ་མཉམ་གྱིས་ཏེ་ཐ་ན་འཚོ་གཞེས་ཀྱི་ཐད་ལས་གནག་མ་འདྲ་སྨུག་མ་འདྲ་སེར་མ་འདྲ་དམར་མ་འདྲ་ཏེ་ཕར་མཇལ་བ་ཙམ་གྱིས་ཏེ་དང་བ་སྐྱེ་ཏོག་ཏོ་ཅིག་ཏེ་ཁོང་གི་རྣམ་ཐར་ཆ་ཚང་ལུ་ཨ་ནི་ཡོདཔ་ཨིན། ཏེ་ད་རུང་དགེ་ལུགས་ལུ་བསྟོདཔ་ཙམ་མེན་ཟེར་ཙིགཔ་ཟ་ནི་མི་འོང་། ཏེ་ང་གིས་ཏེ་དྲང་པོ་སྦེ་བཤདཔ་ཨིན། ཏེ་ང་བཅས་ར་དྲང་པོ་སྦེ་བལྟ་ཞིནམ་ད་བལྟ་བ་ཅིན་ཝའི་ཨིན་པས་མནོ། ཨ་ནི་གུ་ཡིད་ཆེས་ཡར་སོང་པ་ཅིན་ཏེ་ད་རུང་གཞན་ཁར་རྩ་ལས་ར་མགུ་མ་ཚུགསཔ་ཅིག་འགྱོ་ནི་ཡོད། ཏེ་ཨ་ནི་སྤྱོད་པ་འདི་ཨ་ནི་སྦེ་ཡོད་ཟེར། གཙང་མའི་རྒྱལ་བའི་བསྟན། འཛིན་སྐྱོང་སྤེལ་ལ་འགྲན་པའི་ཟླ་བྲལ་བ་ཟེར། ད་བསྟན་པ་འཛིན་སྐྱོང་སྤེལ་བ་ད་བསྟན་པའི་གི་གཞི་བསྟན་པ་འཛིན་མི་འདི་ར་དགེ་འདུན་གྱི་སྡེ་ཨིན་པས། ཏེ་བོད་གངས་ཅན་ལྗོངས་ལུ་ད་གཞན་མི་ཆ་ཁྱབ་དགོན་སྡེ་རེ་རེ་ནང་དེ་ལས་ད་གནམ་མེད་ས་མེད་ཡོད་མི་རེ་ཟ་གཉིས་ཟ་མ་གཏོགས་ཏེ་མང་ཤོས་དགེ་འདུན་ཏེ་བརྒྱ་ཕྲག་རེ་རེ་གཉིས་གཉིས་འོང་པ་ལུ་ཡང་ཏེ་དཀའ་ངལ་ཡོད། ད་རི་བོ་དགེ་ལྡན་པ་གི་དགོན་སྡེ་ཚུ་ནང་ལུ་དེ་ལས་ཏེ་སྟོང་ཕྲག་སྟོང་ཕྲག་ཁྲི་ཕྲག་ཁྲི་ཕྲག་ཨ་ནི་སྦེ་ཡོད། ཨ་ནི་འབད་ནི་དེ་གིས་དགེ་ལྡན་གསེར་སྦྱངས་བཙོ་མའི་རིང་ལུགས་ཀྱི། བསྟན་པ་མི་ཉམས་དར་རྒྱས་ཡུན་གནས་ཤོག་ཟེར། ཏེ་འདི་ཡང་སངས་རྒྱས་ཀྱི་བསྟན་པ་ཨིན། ཏེ་སེམས་ཅན་གྱི་དོན་ལུ་བྱང་ཆུབ་ཅིག་ཨིན། རང་རང་སོ་སོ་གི་ས་ཆ་ག་ཏེ་ཡོད་ས་ལུ་ཏེ་ང་བཅས་ཀྱི་ས་གོ་ནང་འདི་དར་དགོ་ཟེར་བའི་ལོ་རྒྱུས་མེན། རང་རང་སོ་སོའི་ས་གོ་ནང་ཏེ་བསྟན་པ་འདི་ཉམས་མ་བཅུག་ཟེར། ད་རིས་ནངས་པ་གཅིག་གིས་གཅིག་རང་གི་བསྟན་པ་རྐྱངམ་གཅིག་མ་གཏོགས་གཞན་གྱི་དེ་རྩ་མེད་ཡར་སོང་རུང་ཡང་བཏུབ་པས་མནོ་སི་སི་ཅིག། དེ་ལས་ཁ་ལས་ཡང་དེ་ལས་སྨད་པ་མི་རྐྱབ་དགུ་རྐྱབ་ཅིག་རྐྱབ་སྡོདཔ་ད་དེ་རྩ་ལས་ར་མི་བཏུབ། ཨ་ནི་དེ་སྨོན་ལམ་ཅིག་འདོན་ཏེ་འབད་ས་ཅིག་རུང་ཡང་དེ་རང་གི་བསྟན་པ་འདི་ར་རྒྱས་པར་ཤོག། རང་གི་བསྟན་པ་རང་ཙམ་ཅིག་སྦེ་འདོནམ་ད་ཨིན་འདྲ། ཏེ་ག་ར་སླ་བསྲེ་སྦེ་བཏང་པ་ཅིན་རང་གི་ཁ་ཐུག་གི་ཚོགས་འདི་དགའ་ནི་མས། གཞན་མི་ཆ་ཁྱབ་ཀྱིས་བལྟཝ་ད་སེམས་མ་དགའ་སི་སི། དེ་ནང་ཏེ་ག་ཅི་མནོ། སེམས་ཁ་ལུ་ཨ་ནི་བསྟན་པ་མི་ཉམས་དར་རྒྱས་ཡུན་གནས་ཤོག་ཟེར། ད་རི་བོ་དགེ་ལྡན་པ་གི་བསྟན་པ་རྐྱངམ་གཅིག་དར་དགོ་པས། ད་འདི་ར་དྲག་པས་ན་ཟེར་བ་ཅིན་དེ་མེན། ད་རུང་ཡང་ཡོད། མདོ་སྔགས་རིག་གཞུང་ཐོས་བསམ་རྒྱ་མཚོ་ནས། སྒོམ་བྱུང་རྟོགས་པའི་ནོར་མཆོག་ལེགས་བླངས་ཏེ། མཁའ་མཉམ་གདུལ་བྱའི་རེ་བ་སྐོང་བའི་གཉེན། ས་སྐྱའི་བསྟན་པ་དར་རྒྱས་ཡུན་གནས་ཤོག་ཟེར། ད་ས་སྐྱ་པ་ཟེར་མི་ཅིག་ཡོད། ད་ས་སྐྱ་པ་འདི་གིས་ག་ཅི་འབད་འོང་ཟེར་བ་ཅིན་མདོ་སྔགས་རིག་གཞུང་ཐོས་བསམ་རྒྱ་མཚོ་ནས། ད་ཨ་ནི་རིག་གཞུང་ཟེར་མི་འདི་ལུ་ སྔོན་གྱི་དང་པོ་དང་ད་རེས་ཀྱི་ད་བཤད་སྲོལ་འདི་ཨ་ཙི་མི་འདྲ། ད་དེང་སང་འབད་བ་ཅིན་ག་ར་ལུ་རིག་གཞུང་། དེ་ལས་གསང་སྔགས་ལུ་ཡང་རིག་གཞུང་། ད་འདུལ་བ་ལུ་ཡང་རིག་གཞུང་། དེ་ལས་སྡེ་སྣོད་ག་ར་རིག་གཞུང་། ད་སྔོན་གྱི་དུས་སུ་འབད་བ་ཅིན་འདུལ་བ་མདོ་སྡེ་མངོན་པ་ལ་སོགས་པ་གཞུང་ལུགས་ཆེན་པོ་ཟེར། དེ་ལས་ད་སྒྲ་སྙན་ངག་རྩིས་ལ་སོགས་པ་ལུ་ཏེ་རིག་པའི་གནས་ཟེར། ཏེ་གང་ལྟར་ཡང་མདོ་སྔགས་རིག་གཞུང་ཐོས་བསམ་རྒྱ་མཚོ་ནས་ཏེ་དང་པོ་ར་ཨིན་ཅི་མིན་ཅི་ཐོས་པ་སྦྱང་དགོ། ད་ས་སྐྱ་པ་གིས་ཐོས་པ་སྦྱང་། དེ་ལས་བསམ་པ། ཨ་ནི་ཐོས་བསམ་འདི་རྒྱ་མཚོ་དང་འདྲ་བ་ནང་ན་ལས་ཏེ་སྒོམ་བྱུང་། དེ་ལས་སྒོམ་རྐྱབ། ཐོས་བསམ་སྒོམ་གསུམ་རིམ་པ་བཞིན་དུ་འབད། དེ་ལས་ཡང་རྟོགས་རྒྱུ་བཞིན་དང་དེ་ལས་བསྟན་པ་གི་བྱ་བ་བྱེད་པའི་ཟེར། ད་ཨ་ནི་ཐོས་བསམ་ཟེར་སླབ་དགོ་མི་དེ་ག་ཅི་སྨོ་ཟེར་བ་ཅིན། ད་ལ་ལུ་ཅིག་ཐོས་བསམ་འབད་མི་དགོ་ཟེར་མི་ཅིག་ཡོད། ཐོས་བསམ་འབད་དེ་གི་དོན་དག་མེད། དཀོར་ལྟ་ཙམ་འབད་ཐོས་བསམ་འབད་མི་དགོ། ད་སྒོམ་ཕྲང་ཕྲང་ར་སྒོམ་རྐྱབ་དགོ་ཟེར། ད་ཐོས་པ་ལེ་ཤ་སྦྱང་དགོ་ཟེར་བ་ཅིན་དེ་གཅིག་ཤེས་ཀུན་སྡུག་ཨིན། གཅིག་ཤེས་ཀུན་གྲོལ་འབད་དགོ། དེ་ལས་སྒོམ་རྐྱབ་མ་སྡོད་པ་ཅིན་སྒོམ་ཆེན་གཏན་འདུལ་བ་མེན་ལྷམ་འདུལ་བ་ཨིན་ཟེར། ཏེ་ཨ་ནི་ག་གི་ནང་ལས་ཐོནམ་སྨོ་ཟེར་བ་ཅིན། ཏེ་མང་ཤོས་ཅིག་ཨ་ནི་ཡང་ཅིག་བཀའ་བརྒྱུད་པ་ཕྱག་ཆེན་པ་གི་གྲས་ལས་ཐོན་པས། ཨ་ནི་ཐོན་ནི་འདི་གིས་ད་ས་སྐྱ་པ་ཚུ་གིས་ཨིན་ཅི་མིན་ཅི་ཐོས་པ་སྦྱང་དགོ། ཐོས་པ་མེད་པའི་སྒོམ་པ་ནི། ལག་རྡུམ་བྲག་ལ་འཛེག་པ་འདྲ། ད་སངས་རྒྱས་ཀྱི་བཀའ་དང་སྡེ་སྣོད་འདི་ཚུ་སངས་རྒྱས་ཀྱི་གསུང་ཨིན་པས། སངས་རྒྱས་ཀྱི་གསུང་ལུ་སངས་རྒྱས་ཀྱི་རྗེས་འཇུག་གི་ཐོས་པ་མ་སྦྱངས་པ་ཅིན་ག་གིས་ཐོས་བསམ་འབད་ནི་སྨོ། དེ་ལས་ཕྱི་རོལ་པ་གིས་སངས་རྒྱས་ཀྱི་བཀའ་ལུ་ཐོས་བསམ་མ་འབད་མི་ལུ་རྔམ་དགོཔ་མིན་འདུག། ད་ནང་པ་སངས་རྒྱས་པ་ཨིན་པ་ཁས་ལེན་བཞིན་དུ་ནང་པ་སངས་རྒྱས་པའི་ཆོས་ལུ་ཐོས་བསམ་མ་འབད་མི་དེ་རྩ་ལས་ར་མི་བཏུབ། ད་ཨ་ནི་ད་དབང་བཟུམ་ཅིག་འབད་ཟེར་ཅི་རུང་ཏེ་དཀྱིལ་འཁོར་ལུ་ཏེ་དང་པ་རྡུལ་ཚོན་གྱི་དཀྱིལ་འཁོར་ལ་སོགས་པ་ཏེ་ཕྱག་ལེན་ཕྲ་ཞིང་ཕྲ་བ་ཞིབ་ཆ་སྦེ་ད་ག་ཅི་ར་ཨིན་ཏེ་འབད་ཟེར་ཅི་རུང་ཏེ་ཕར་སངས་རྒྱས་ཀྱི་མདོ་རྒྱུད་བསྟན་བཅོས་ནང་ལུ་གསུངས་མི་འདི་ལག་ལེན་འདི་ཞིབ་ཆ་ཕྲ་ཞིང་ཕྲ་བ་ཅིག་མ་བྱུང་པ་ཅིན་ཏེ་འདི་ལུ་དགག་པ་རྐྱབ། སྐྱོན་བཏགས། ཧེ་ད་འཚོལ། ཉམས་ཚེ་ཀ་ཀ་བཟོ། ཏེ་ག་ར་ཏེ་དབུགས་སྒམ་རྩིགཔ་ཟ་དགོ་མནོ་སི་སི་ཅིག་ཨ་ནཱ་ཁ་ལས་འོང་པས། ཏེ་ཨ་ནི་དོན་དག་ངོ་མ་འདི་འདི་མ་འབདཝ་འདྲཝ་ཅིག་འབད་ས་ཅིན་དེ་ལས་ཏེ་དམིགས་བསལ་བ་ཅིག་ལུ་ཏེ་བློ་གཏད་བྱམས་བསམ་སྦེ་ད་དེ་སྦེ་བཏུབ་དེ་སྦེ་བཏུབ་ཟེར་ཏེ་དགག་དགོ་པས། དེ་ཚུ་ཉམས་འགྱོ་ནི་ཉེན་ཁ་ཡོད་ནི་འདི་གིས་ཏེ་ཨ་ནི་ཏེ་ས་སྐྱ་པ་འདི་ད་ཆོས་ཀྱི་དག་ཐེར་ཏེ་ད་ཆོས་ལུ་ད་བསྐུལ་མ་བཟུམ་ཅིག་ཏེ་ཁོང་གིས་ཨ་ནི་སྦེ་སྐྱོན་བཏགས་འོངམ་ད་ཏེ་གཞན་མི་ཚུ་ཡང་ཏེ་ད་རུང་དྲན་པ་བསྟེན་དགོཔ་ཅིག་འབད་བ་ད་ས་སྐྱ་པ་ཚུ་གིས་སྐྱོན་བཏགས་འོང་། ད་འདི་སྐྱོན་བཏགས་འོང་འདི་སྐྱོན་བཏགས་འོང་ཟེར། དེ་ལས་ཁོང་གིས་སྐྱོན་བཏགས་འོངམ་ད་ཏེ་འདི་གི་ཁུངས་བཀལ་ཏེ་རང་ཡང་ཏེ་རྩ་འཐེན་ཐེབས་ཅིག་ར་གྱོན་དགོཔ་བྱུང་མི་ད་ནི། སྒོམ་བྱུང་རྟོགས་པའི་ནོར་མཆོག་ལེགས་བླངས་ཏེ། མཁའ་མཉམ་གདུལ་བྱའི་རེ་བ་སྐོང་བའི་གཉེན། ས་སྐྱའི་བསྟན་པ་དར་རྒྱས་ཡུན་གནས་ཤོག། རིམ་དགུའི་ཐེག་རྩེ་ཨ་ཏིའི་ལམ་བཟང་ནས། སྐལ་བ་མཆོག་ལ་ཀ་དག་གདོད་མའི་མགོན། མངོན་སུམ་རང་ངོ་སྤྲོད་པའི་ཐུགས་མངའ་བ། སྔ་འགྱུར་བསྟན་པ་དར་རྒྱས་ཡུན་གནས་ཤོག། ད་རིམ་དགུའི་ཐེག་པ་ག་ཅི་སླབ་སྨོ། ཉན་ཐོས་རང་རྒྱལ་བྱང་སེམས་གསུམ། ཀྲི་ཡ་ཨུ་པ་ཡོ་ག་གསུམ། མ་ཧཱ་ཨ་ནུ་ཨ་ཏི་གསུམ། ཨ་ནི་ཨ་ནུ་ཡོ་ག་མན་ཆད་ལུ་ཐེག་པ་རིམ་པ་བརྒྱད་ཨིན་པས། ཨ་ཏི་ཡོ་ག་འདི་ཐེག་པ་རིམ་པ་དགུ་པ་ཨིན་པས། ཨ་ནི་ད་རྫོགས་པ་ཆེན་པོ་ཐེག་པ་རིམ་པ་དགུ་ཡི་རྩེ་མོ་ཨ་ཏི་ལམ་བཟང་ནས་སྐལ་བ་མཆོག་དང་ལྡན་པ་ལུ་ཀ་དག་གདོད་མའི་མགོན། ཀུན་ཏུ་བཟང་པོའི་རང་ཞལ་མཇལ་ནི། ཀུན་ཏུ་བཟང་པོ་ངོ་སྤྲོད་ནི་གི་ནུས་པ་འདི་ཨ་ནི་ལུ་ཡོད་ཟེར། ད་དཔེ་བཟུམ་ཅིག་འབད་བ་ཅིན་འདི་གང་ཏེ་ལོ་ཙཱ་བ་བཻ་རོ་ཙ་ན་ཚ་བ་རོང་ལུ་ཐག་བཤུད་དེ་མར་ལས་ཡར་ལོག་བྱོནམ་ད་ཏེ་ལམ་ཁ་ལུ་སྤང་མི་ཕམ་མགོན་པོ་ཟེར་མི་ཏེ་ལོ་བརྒྱ་ལང་མ་ལང་ཅིག་གི་ཁྱིམ་ནང་ཏེ་དམྱལ་བ་བྱོན། ཏེ་སྤང་མི་ཕམ་མགོན་པོ་གིས་ཁྱོད་ག་ལས་འོངམ་སྨོ་ཟེར་དྲིཝ་ད་ང་ཚ་བ་རོང་ལས་འོངམ་ཨིན། ཡར་བོད་ལྷ་ས་ལུ་འགྱོཝ་ཨིན། ཧོ་ཁྱོད་བཟུམ་མའི་གི་བླུན་པོ་ཚ་བ་རོང་ལུ་སངས་རྒྱས་བཻ་རོ་ཙ་ན་གི་དམ་པའི་ཆོས་ཀྱི་ཉི་མ་ཤར་ཏེ་སྡོདཔ་ད་འདི་ནང་ཆོས་ཉན་མི་སྡོད་པར་ཡར་བོད་གདོང་དམར་གྱི་ཡུལ་ལུ་ག་ཅི་འབད་བར་འགྱོ་ནི་ཨིན། ཡ་ཁྱོད་དད་པ་ཡོད་ག། ཏེ་ང་དད་པ་ཡོད་མ་ཟེར། དེ་གིས་ཏེ་ཁྱོད་ཀྱིས་ཏེ་ལེ་ཤ་རྐྱབ་མི་ཅིག་ར་ཡོད་རུང་ཡང་དགའ་ཡི་མནོ་སྟེ་སྡོད་པས་ཟེར། ཏེ་ང་ཨིན་ཟེར་སོ། ཏེ་གནམ་མེད་ས་མེད་དཔང་མི་ཕམ་མཁན་པོ་དགའ་དྲགས་ཏེ་གིས་ཏེ་དེ་ཚེ་ཞག་གཅིག་ཏེ་ཕམ་བཏབ་བཏང་ར་མ་བཏུབ་པས། དེ་ལས་ཨ་ནི་དཔང་མི་ཕམ་མཁན་པོ་ལུ་ཏེ་གདམས་ངག་གནང་སྟེ་ཨོལ་ལྐོག་ཁར་ཏོག་རྐྱབ་སྒོམ་རྐྱབ་དཔང་མི་ཕམ་མཁན་པོ་ཏེ་འཇའ་ལུས་གྲུབ་སྟེ་གིས་བྱོན་སོང་འདུག། ཏེ་ཨ་ནི་ཕོ་རང་གིས་བྱུང་པ་ཅིན་ཏེ་ཨ་ནི་གི་ཏེ་ཡོད། ད་འདི་མེན་པར་ད་ཅི་ཨ་རག་ཕོརཔ་གང་གདོང་ཁར་བཀང་སྦེ་སྦེ་རང་སེམས་ཅི་ཡང་མ་གྲུབ་པ་སྟོང་སང་ངེ་བ་ཀུན་ཏུ་བཟང་པོ་ཨིན་ནོ་ཟེར་མི་ད་ཨ་ནི་འདི་རྩ་ལས་ར་མི་འདྲ། ད་ཅི་གི་འདི་གི་ཨ་ནི་རིམ་པ་དགུ་ཟེར་མི་འདི་ག་ཅི་ཨིན་ན་ར་མི་ཤེས། མར་རིམ་པ་དགུ་ལས་རིམ་པ་བརྒྱད། མར་ལས་ཉན་ཐོས་རང་རྒྱལ་བྱང་སེམས་གསུམ་གྱི་ལྟ་བ་ཧྲོབ་ཙམ་ཅིག་ཤེས་ག་ཟེར་བ་ཅིན་མི་ཤེས། འདི་མ་ཤེས་པ་ཅིན་མར་ཁྱིམ་གྱི་ཐོག་ཁ་ལུ་སྡོད་ནི་གི་ཏེ་མར་གྱི་ཨེ་ཁུ་འདི་མོ་གོ་པོ་ཀོ་ད་ང་འདི་ཚུ་ཐོག་ཁ་ཨིན་ཟེར་དོ་བཟུམ་སྦེ་མར་ལས་ཨེ་ཁུ་མ་བརྩེགས་པར་ཡར་ཁྱིམ་ཐོག་ནང་ག་དེ་སྦེ་འཛུལ་ནི། ད་ཏེ་ཨ་ནི་ད་ངོ་མ་འདི་ཨ་ནི་ཨིན་པས། རིམ་དགུའི་ཐེག་རྩེ་ཨ་ཏིའི་ལམ་བཟང་ནས། སྐལ་བ་མཆོག་ལ་ཀ་དག་གདོད་མའི་མགོན། མངོན་སུམ་རང་ངོ་སྤྲོད་པའི་ཐུགས་མངའ་བ། སྔ་འགྱུར་བསྟན་པ་དར་གྱི་ཡུན་གནས་ཤོག་ཟེར། ད་སེམས་ཀྱི་གནས་ལུགས་ཇི་བཞིན་གཟིགས་པའི་མཐུས། ཟུང་འཇུག་གྲུབ་པའི་ས་མཐོར་གཤེགས་མཛད་པ། རྒྱལ་བའི་ལུང་བསྟན་དྭགས་པོ་བཀའ་བརྒྱུད་ཀྱི། སྙིང་པོའི་བསྟན་པ་དར་གྱི་ཡུན་གནས་ཤོག་ཟེར། ད་ད་ཅི་ས་སྐྱ་པ་ཚུ་གིས་ཐོས་བསམ་སྦྱང་དགོ། ཐོས་པ་མེད་པའི་སྒོམ་པ་ནི་ལག་རྡུམ་བྲག་ལ་འཛེགས་པ་འདྲ། ཨ་ནི་ཐོས་བསམ་སྒོམ་འབད་མི་དགོ་ཟེར་སླབ་མི་འདི་བཀའ་བརྒྱུད་པ་ཨིན་པས། ཨ་ནི་བཀའ་བརྒྱུད་པ་གིས་ཐོས་བསམ་འབད་མི་དགོ། སྙིང་པོའི་དོན་ལུ་དེ་ལས་སེམས་ཀྱི་གནས་ལུགས་རྟོགས་པ་ཙམ་ཅིག་གིས་བཏུབ་ཟེར་སླབ་མི་འདི་གི་རྒྱུ་མཚན་ལེགས་ཤོམ་ཅིག་ཤེས་དགོཔ་ཨིན། ཏེ་ག་ཅི་ཟེར་ར་མེད་པར་ཏེ་རི་ཁ་ལུ་དེ་ལས་ཉིམ་སྲོ་དེ་ལས་ཏེ་དེ་སྦེ་ཏེ་སྡོདཔ་ཙམ་ཅིག་གིས་ཏེ་རྟོགས་པས་ན་ཟེར་བ་ཅིན་རྟོགས་མི་ཚུགས། སེམས་ཀྱི་གནས་ལུགས་ཇི་བཞིན་གཟིགས་པའི་མཐུས། ཟུང་འཇུག་གྲུབ་པའི་ས་མཐོར་གཤེགས་མཛད་པ། ཨ་ནི་སེམས་ཀྱི་གནས་ལུགས་སྒོམ་འདི་གིས་ཟུང་འཇུག་ད་གྲུབ་པའི་ས་མཐོར་ལུ་གཤེགས་མི་ད་རྒྱལ་བའི་ལུང་བསྟན་དྭགས་པོ་བཀའ་བརྒྱུད་དེ་ག་དེ་སྦེ་བྱུང་ཡི་ཟེར་བ་ཅིན། ཏེ་སྔོན་རྒྱ་གར་གྱི་ཆོས་སྡེ་ཆེན་པོ་གི་གྲས་ལས་དེ་ལས་ཏེ་ནཱ་ལེནྡྲ་འདི་ཏེ་ཡོངས་གྲགས་ཅིག་ཨིན་པས། ནཱ་ལེནྡྲ་ནང་ལུ་པཎྜི་ཏ་500་འདུག། པཎྜི་ཏ་500་གི་ནང་ན་ལས་པཎྜི་ཏ་སྒོ་སྲུང་པ་བཞི་འདུག། ཤར་སྒོ་ལྷོ་སྒོ་ནུབ་སྒོ་བྱང་སྒོ། འདིའི་ནང་ན་ལས་མཐར་ཐུག་ས་འདི་བྱང་སྒོ་སྲུང་བ་འདི་ཨིན་པས། བྱང་སྒོ་སྲུང་བའི་པཎྜི་ཏ་དེ་ག་ཨིན་མས་ཟེར་བ་ཅིན་དཔལ་ནཱ་རོ་པ་ཨིན་པས། ཏེ་ནཱ་རོ་པ་གི་གོང་ན་ལས་ཏེ་མཁས་པ་ག་ཡང་མིན་འདུག། ཨ་ནི་ནཱ་རོ་པ་འདི་ཚར་གཅིག་ཕྱག་དཔེ་ཅིག་གཟིགས་སྦེ་བཞུགསཔ་ད་ཕར་ལས་ཚུར་ཨམ་སྲུ་མི་སྡུག་པ། མི་སྡུག་པ་ཟེར་མི་འདི་ད་ཕྱི་ལྟར་ན་བཟོ་མེད་མི་ཅིག་མས། ཨ་ནི་ཕར་ལས་ཚུར་བལྟ་སྦེ་སྦེ་ཁྱོད་ཀྱིས་དཔེ་ཆ་ལྷག་མི་འདི་ཚིག་ཤེས་སྨོ་དོན་ཤེས་སྨོ་ཟེར། ཏེ་ཚིག་ཤེས་ཟེརཝ་ད་ཏེ་ཧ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 ་ཟེར་གནམ་མེད་ས་མེད་དགའ་འོང་མས་ཟེར་མས། ཏེ་ང་གིས་དོན་དག་ཤེས་ཟེརཝ་ད་ཏེ་མོ་མྱ་ངན་སྦེ་ངུ་འོང་མས་ཟེར་མས། ཏེ་ཚིག་ཤེས་ཟེརཝ་ད་ཁྱོད་དགའ། དོན་ཤེས་ཟེརཝ་ད་ངུ་ག་ཅི་སྨོ་ཟེརཝ་ད། ཚིག་ཤེས་ཟེར་མི་འདི་ཁྱོད་པཎྜི་ཏ་མཁས་པ་ཨིན་མས། ཏེ་དོན་དག་ར་ཤེས། ཁྱོད་ཀྱིས་ཕྲང་སླབ་ནི་འདི་གིས་ང་དགའཝ་ཨིན། དོན་དག་ཤེས་ཟེར་མི་འདི་ཁྱོད་ཤོབ་རྐྱབ་མས། ཏེ་ང་མི་དགའ་ཟེར། ཏེ་དོན་དག་ཤེས་མི་ག་ཡོད་སྨོ་ཟེརཝ་ད་ཏེ་ངེའི་ནུ་གཅུང་གིས་ཤེས། ཁྱོད་ནུ་གཅུང་ག་ཨིན་སྨོ་ཟེར། ཏི་ལི་པ་ཨིན་ཟེར། ཡ་ཡ་ཟེར་འདུག། ཡ། མཁའ་འགྲོའི་ལུང་བསྟན་ཨིན་ན་བདུད་ཀྱི་བར་ཆད་ཨིན་ན་བརྟག་དཔྱད་ཅིག་མཛད་དགོ་པས་མནོ། དུར་ཁྲོད་ནང་ར་བདེ་མཆོག་འཁོར་ལོ་སྡོམ་པ་སྒྲུབ་ཞག་བདུན། བསྙེན་པ་རྣམས་དང་དེ་ལས་ཏེ་འབྲུག་སྒྲ་བསྒྲགས་ས་གཡོ། དེ་ལས་ཡི་དམ་གྱི་ལྷ་གིས་ཡང་ཏེ་ཁྱོད་ཀྱི་བླ་མ་འདི་ཏེ་ཏི་ལི་པ་ཨིན། ཤར་ཕྱོགས་བང་ག་ལ་ཡི་ཕྱོགས་སུ་སོང་ཞིག་ཟེར་ཏེ་ལུང་བསྟན། དེ་ལས་ནཱ་རོ་པ་དགེ་འདུན་གྱི་སྡེ་སྤངས་ད་ང་འགྱོ་ནི་ཨིན་ཟེར། ཏེ་ག་ར་གིས་ད་ཁྱོད་འགྱོ་ནི་མི་འོང་། དགེ་འདུན་གྱི་སྡེ་སྤངས་ཏེ་གིས་ཏེ་བྱོན་པ་མི་བཏུབ་བཞུགས་ཟེར་གསོལཝ་བཏབ་རུང་ཡང་བཞུགས་མ་བཏུབ་པར། དེ་ལས་ཏེ་བྱོནམ་ད་ཏེ་ད་རྣམ་ཐར་ཤེས་མི་ཚུ་གིས་ཤེས། ཏེ་ད་ལྟོ་སླབ་སྡོད་པ་ཅིན་ཚིག་མང་། ཏེ་ཨ་ནི་ལམ་ཁ་ལས་ར་དེ་ལས་དཀའ་ཕྲན་12་ཏེ་དཀའཝ་སྤྱད་དགོ། དཀའ་སྤྱད་ཆུང་ཀུ་ཨིན་མས་12། དེ་ལས་ཕར་ཏི་ལི་པ་མཇལཝ་ད་ཡང་ཏི་ལི་པ་ཨིནམ་མི་ཤེས་པས། ཏེ་སྤྲང་པོ་ཏི་ལི་པ་ཉ་བཟུང་མི་ཅིག་ཕྱད། ད་བླམ་འདི་འདི་ར་འོང་ཟེར། དེ་ལས་ཏེ་གསོལཝ་བཏབ། དེ་ལས་འདི་གིས་ཡར་ཚིག་ཚིག་ཅིག་ར་ཆོས་མི་གསུང་པར་ཡར་ཁྱིམ་ཐོག་ལུ་འཁྱིད། ཡར་ལས་མར་མཆོང་བཅུག། དེ་ལས་སྐུ་ལུས་ག་ར་ དེ་ལས་འདམ་བུ་བཅོམ་པ་ལྟ་བུ་སྦེ་ཏེ་ཨ་ནི་བཟུམ་ཏེ་ལོ་12་ཀྱི་ནང་ན་ལུ་དཀའ་ཆེན་12། ཏེ་ཆོས་འདི་ཚིག་གཅིག་ར་མ་གསུངས་པས། ཏེ་ང་བཅས་འབད་བ་ཅིན་ད་ཆོས་གསུངས་པས་ཟེར་ཡར་ལས་ད་རིས་གཅིག་གིས་གསུངས་གནང་པ། ཏེ་ཚིག་ག་ཅི་གསུངས་པ་ཚིག་ལུ་ཁོ་ར་སྦེ་ཁེབས་ག་ཡང་མིན་འདུག། ཁོ་གིས་ལྟ་ཡོད་ར་མིན་འདུག་པ། ཨ་ནི་དཀའ་ཕྲན་12། དཀའ་ཆེན་12། དཀའ་བ་མི་འདྲ་བ་སྐུ་ལུས་གཅིག་གི་སྟེང་ལུ་དེ་ལས་དཀའ་བ་མི་འདྲ་བ་24་སྤྱད་ཚརཝ་ད་ད་རིས་འབདན་ཏེ་ཆོས་གནང་ནི་ཨིན་ཟེར་ཡར་ཐང་སྟོང་ཅིག་ནང་འཁྱིད། རྒྱ་གར་ལུ་ལུ་འདི་ག་ཐལཝ་གནམ་མེད་ས་མེད་ལོང་ནི་འདི་གིས་ཨིན་ཅི་མིན་ཅི་ཏེ་ཆུ་གི་ཆག་ཆག་བཏབ་དགོ། ཏེ་ཨ་ནི་ཆུ་མེད་པའི་གི་ས་ཅིག་ནང་འཁྱིད་ཆག་ཆག་བཏབ་ཤིག་ཟེརཝ་ད་ཆུ་མེད། ཁྱོད་གཟུགས་ཁར་ཁྲག་མེད་ག་ཟེར། དེ་ལས་རྩ་པད་གཟུགས་ཁ་ལས་ཁྲག་བཏོན། དེ་ལས་མཎྜལ་ཕུལ་ཟེར། མཎྜལ་ཕུལཝ་ད་མེ་ཏོག་མེད། ག་ནི་ཡང་མེད། དེ་ལས་དབང་པོ་ཉིང་ལག་འདི་ཚུ་ཁ་གི་ཤ་འདི་ཚུ་བྲེགས། དེ་ལས་ཏེ་མཎྜལ་ཕུལ། ཏེ་ཨ་ནཱ་ལུ་ཀྱེ་ཧོ་འདི་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། འདི་ལས་ངས་ནི་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་མཚོན་ཏེ་ཤེས་པར་བྱོས། ཟེར་བ་ཞབས་ལྷམ་ཕུད། ནཱ་རོ་པ་གིས་དཔྱལ་བ་རྐྱབ་སྟེ་དྲན་མེད་དུ་རྡོ་བརྡབ། ཨ་ནི་མར་ལས་དྲན་མེད་ལས་ཡར་སདཔ་ད་དེ་ལས་ནཱ་རོ་པ་གི་ཐུགས་རྒྱུད་ལུ་རྟོགས་པ་འཁྲུངས། ཏེ་ཏི་ལི་པ་གི་དགོངས་པ་དང་ནཱ་རོ་པ་གི་དགོངས་པ་གཉིས་དབྱེར་མེད་དུ་འདྲེས་སྦེ་སྦེ། དེ་ལས་ནཱ་རོ་པ་ཁོ་རང་གིས་འཆར་བ་མེད་ཅིང་ནུབ་པ་མེད། བླ་མེད་རྟོགས་པས་རྨོངས་པ་ཆེ་འདི་སོང་། བདེ་ཆེན་གྱིས་ནི་དབང་པོའི་གྲོང་འདི་བཅོམ། བདག་ནི་གང་དུ་གནས་པའང་མ་ཤེས་སོ་ཟེར་བའི་མགུར་གསུངས། ཏི་ལི་པ་གིས་ཡང་མི་བརྗེད་གཟུངས་ཐོབ་ནཱ་རོ་པས། 12་བར་དུ་ང་བསྟེན་བྱས། ང་ཡི་རྟོགས་པ་ཁོ་ལ་ཡོད། རྟོགས་པར་འདོད་ན་ནཱ་རོ་བསྟེན་ཟེར། དེ་ལས་ཏི་ལི་པ་གིས་རྒྱལ་ཚབ་སྦེ་མངའ་གསོལ། དེ་ལས་ནཱ་རོ་པ་གིས་དེ་ལས་བོད་ཀྱི་སྒྲ་སྒྱུར་མར་པ་ལོ་ཙཱ་རྗེས་སུ་བཟུང་། མར་པ་ལོ་ཙཱ་གིས་རྗེ་བཙུན་མི་ལ་རས་པ་རྗེས་སུ་བཟུང་། ཨ་ནི་བཤད་པ་ཚིག་ལུ་མ་བརྟེན་པར་དཀའ་བ་སྤྱད་དེ་བླ་མ་སྒྲུབ་འདི་གིས་མ་དགོངས་པ་ཐུན་མོང་མ་ཡིན་པ་འདི་སེམས་ཁར་རྟོགས་དགོ། ཏེ་འདི་མེན་པར་ཐ་སྙད་ཀྱི་ཚིག་ལུ་སྦྱང་སྟེ་འགྱོ་ཅི་འབད་ས་ཅིན་ཏེ་ཐ་སྙད་ཀྱི་ཚིག་གིས་སངས་རྒྱས་མི་ཚུགས་ཟེར། ཏེ་ད་བཀའ་བརྒྱུད་པ་གིས་ཐོས་བསམ་སྦྱང་མི་དགོ། སེམས་ཀྱི་གནས་ལུགས་སྒོམ་དགོ་ཟེར་མི་འདི། ཏེ་ཨ་ནི་བཟུམ་དེ་ལས་ནཱ་རོ་པ་གིས་ཏེ་དཀའཝ་ག་དེ་ཅིག་སྤྱད་ས་ཅི་རུང་ཏེ་ཏི་ལི་པ་ལུ་དད་པ་སྐད་ཅིག་ཙམ་སྦེ་མ་ལོག། མར་པ་ལོ་ཙཱ་གིས་རྗེ་བཙུན་མི་ལ་རས་པ་ག་དེ་ཅིག་ཚར་བཅད་དེ་འབད་ས་ཅི་རུང་ཏེ་བླ་མའི་ཅི་གསུང་བཀའ་སྒྲུབ་འདི་གིས་བླ་མའི་ཏེ་བྱིན་རླབས་འདི་སྙིང་ལུ་ཞུགས་འདི་གིས་འོང་བའི་གི་རྒྱུན་འདི་ཨ་ནི་དགོ་ཟེར། ཨ་ནི་འབད་ནི་འདི་གིས་ད་སྒྲུབ་བརྒྱུད་ཀྱི་བསྟན་པ་ད་བཀའ་བརྒྱུད་པ་ཨིན་ཟེར་བ་ཅིན་ཏེ་ཨ་ནི་སྒྲུབ་བརྒྱུད་ཀྱི་བསྟན་པ་འདི་ནང་གི་ད་སྒྲུབ་བརྒྱུད་ལུ་གཙོ་བོར་བསྟེན་ཏེ་གིས་ཏེ་ནང་གི་གནས་ལུགས་རྟོགས་ཚུགསཔ་ཅིག་འབད་དགོ། ད་འདི་མེན་པར་ཏེ་དཔེ་ཆ་ཅིག་ལྟ་ཏེ་རྩོད་པ་རེ་རྐྱབ་རྩོམ་རེ་རྐྱབ་ལྷ་ཁང་རེ་བཞེངས་སྡོད་མི་འདི་གིས་ཏེ་འདི་ཏེ་བཀའ་བརྒྱུད་ཀྱི་བསྟན་པ་མེན་ཟེར། གཤེགས་མཛད་པ་རྒྱལ་བའི་ལུང་བསྟན་དྭགས་པོ་བཀའ་བརྒྱུད་ཀྱི། རྒྱལ་བའི་ལུང་བསྟན་དྭགས་པོ་བཀའ་བརྒྱུད་ཟེར་དགོ་མས་ག་ཅི་སྨོ། རྒྱལ་བ་རྫོགས་པའི་སངས་རྒྱས་བྱ་རྒོད་ཕུང་པོའི་རི་ལུ་ཏིང་ངེ་འཛིན་རྒྱལ་པོ་གིས་མདོ་སྡེ་གསུངས། ཏིང་འཛིན་རྒྱལ་པོས་མདོ་སྡེ་གསུངས་པའི་གནས་སྐབས་ལུ་ད་མ་འོངས་པ་ན་མདོ་སྡེ་འདི་ཁྱེད་ཆ་ཁྱབ་ཀྱིས་བྱང་ཆུབ་སེམས་དཔའ་གྲས་ལས་ཨ་ནི་འཛིན་ནི་གི་སྤྲོ་བ་ཡོད་མི་ག་ཡོད་ཟེར་གསུངམ་ད། དེ་ན་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་ཟེར་མི་འདི་ཡར་བཞེངས་ཕྱག་འཚལ། མ་འོངས་པ་ལུ་ཏེ་མདོ་སྡེ་འདི་ང་གིས་འཛིན་འོང་སྤྲོ་བ་ང་ལུ་ཡོད་ཟེར་ཁོ་གིས་ཁས་བླངས་དམ་བཅའ་ཕུལ། དམ་བཅའ་ཕུལཝ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་ཁྱོད་མ་འོངས་པ་བྱང་ལས་བྱང་ཁ་ཐུག་ལུ་དེ་ལས་སྙིང་པོའི་བསྟན་པ་དེ་ལས་ཆོས་ཀྱི་དེ་དར་ཞིང་འབད་འོང་ཟེར། ཨ་ནི་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་འདི་ཏེ་ད་ལྟོ་ཆོས་རྗེ་དྭགས་པོ་ལྷ་རྗེ་ཨིན་ཟེར། ཏེ་ཆོས་རྗེ་དྭགས་པོ་ལྷ་རྗེ་འདི་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་འདི་གིས་ཏེ་མ་འོངས་པ་ལུ་བྱང་ཕྱོགས་སུ་ཏེ་སྙིང་པོའི་བསྟན་པ་ཏེ་སྒྲུབ་པ་ཉམས་སུ་ལེན་མི་སྦེ་ལུང་བསྟན་ཏེ་ཨིན། ཏེ་འདི་ར་མ་ཚད་ཨོ་རྒྱན་གུ་རུ་རིན་པོ་ཆེ་གིས་ཨོ་རྒྱན་ང་ནི་དམྱལ་མེད་ལྷ་རྗེར་སྐྱེས། དྭགས་པོའི་རི་ལ་དོན་སྒོམ་ཆུ་གཅིག་འབྱུང་ཟེར། གུ་རུ་རིན་པོ་ཆེ་ང་དྭགས་པོ་ལྷ་རྗེ་སྦེ་སྐྱེས་ཐོན་འོང་། ཏེ་ཨ་ནཱ་སྒོམ་རྐྱབ་མི་ལེ་ཤ་ཐོན་འོང་ཟེར། ད་དོན་དུ་ཏེ་གུ་རུ་རིན་པོ་ཆེ་རྒྱལ་བ་སངས་རྒྱས་ཨིན་པས། ཏེ་གུ་རུ་རིན་པོ་ཆེ་གིས་དྭགས་པོ་ལྷ་རྗེ་ལུང་བསྟན། སངས་རྒྱས་ཤཱཀྱ་ཐུབ་པ་གིས་དྭགས་པོ་ལྷ་རྗེ་ལུང་བསྟན། ཏེ་ཁོང་གཉིས་ཆ་ར་སངས་རྒྱས་ཨིན་པས། ཏེ་རྒྱལ་བའི་ལུང་བསྟན་པའི་གི་དྭགས་པོ་བཀའ་བརྒྱུད་ཏེ་ཨ་ནི་སྙིང་པོའི་བསྟན་པ་དར་རྒྱས་ཡུན་གནས་ཤོག་ཟེར། ཨ་ནེམ་ཅིག་གི་ཐོག་ལས་སྦེ་ཏེ་བསྟན་པ་དར་རྒྱས་ཡུན་དུ་གནས་དགོ་ཟེར། སྲིད་ན་ངེས་པར་འབྱུང་བའི་ཞེན་ལོག་དང་། འགྲོ་ལ་ཕན་པར་འདོད་པའི་དམ་བཅའ་གཉིས། འགལ་མེད་ཟུང་དུ་འབྲེལ་བའི་ལམ་ཁྱེར་གྱིས། ཡོངས་རྫོགས་བསྟན་པ་དར་རྒྱས། ད་ནི་བསྟན་པ་སྤྱི་ཡོངས་རྫོགས་ཨིན། ད་སྲིད་པ་ལུ་ངེས་པར་འབྱུང་བའི་ཞེན་ལོག་གཅིག་གོ། འགྲོ་བ་ལུ་ཕན་པར་འདོད་པའི་གི་དམ་བཅའ་ཨ་ནི་གཉིས་ཟུང་དུ་འབྲེལ་བའི་གི་ལམ་ཁྱེར། ད་ བཀའ་བརྒྱུད་ཨིན་རུང་ས་སྐྱ་ཨིན་རུང་རྙིང་མ་ཨིན་རུང་དགེ་ལུགས་ཨིན་རུང་ཨ་ནི་སྲིད་ན་ངེས་པར་འབྱུང་བའི་ཞེན་ལོག་དང་འགྲོ་ལ་ཕན་པར་འདོད་པའི་དམ་བཅའ་མེད་པ་ཅིན་ཏེ་སངས་རྒྱས་ཀྱི་བསྟན་པ་འཛིན་པའི་གྲངས་སུ་མི་ཚུད། དེ་ཡོད་པ་ཅིན་ཅོག་ར་འཐད། བཟང་ངན་ག་ནི་ཡང་མེད། འཁོར་བའི་རང་བཞིན་རྣམ་དག་སྟོང་ཉིད་དང་། འགྲོ་ཀུན་ཕ་མར་ཤེས་པའི་སྙིང་རྗེ་གཉིས། འགལ་མེད་ཟུང་འཇུག་རྟོགས་པའི་བདག་ཉིད་ཀྱི། ཡོངས་རྫོགས་བསྟན་པ་དར་རྒྱས་ཡུན་གནས་ཤོག། ས་སྐྱ་པ་ཨིན་རུང་འཁོར་བའི་རང་བཞིན་རྟོགས་པའི་གི་སྟོང་ཉིད། འགྲོ་ཀུན་ཕ་མར་ཤེས་པའི་སྙིང་རྗེ། ཨ་ནི་ཟུང་འཇུག་གི་ལྟ་བ་དེ་ཁོང་ལུ་ཡང་ཡོད་དགོ། ས་སྐྱ་བཀའ་བརྒྱུད་པ་ལུ་ཡོད་དགོ། རྙིང་མ་ལུ་ཡོད་དགོ། དེ་གཅིག་ལུ་ཡོད་གཅིག་ལུ་མེད་ཟེར་བ་རྩ་ལས་མེད། དེ་ཡོད་པ་ཅིན་ག་ར་ཅོག་ར་འཐད། དེ་ཞན་དགོཔ་མེད། གཅིག་དྲག་དགོཔ་མེད། ཡོངས་རྫོགས་བསྟན་པ་དར་རྒྱས་ཡུན་གནས་ཤོག། གང་ཡང་མདོ་སྔགས་ཆོས་ཚུལ་མཐའ་ཡས་ཤིང་། ཚུལ་གནས་ཐོས་བསམ་སྒོམ་ལ་སྦྱོར་བ་སོགས། སངས་རྒྱས་སྒྲུབ་པའི་ཐབས་ལ་རོ་གཅིག་པ། ཡོངས་རྫོགས་བསྟན་པ་དར་རྒྱས་ཡུན་གནས་ཤོག། ད་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་ག་ཅི་ར་ཨིན་ས་ཅི་རུང་ཏེ་མདོ་སྔགས་ཀྱི་ཆོས་ཚུལ་མཐའ་ཡས་པ་ཅིག་ཡོད། ས་སྐྱ་པ་ལུ་མདོ་དང་སྔགས་ཡོད། དགེ་ལུགས་པ་ལུ་མདོ་དང་སྔགས་ཡོད། རྙིང་མ་པ་ལུ་མདོ་དང་སྔགས་ཡོད། བཀའ་བརྒྱུད་པ་ལུ་མདོ་དང་སྔགས་ཡོད། མདོ་སྔགས་ཟུང་དུ་འབྲེལ་བ། ད་ལྟོ་ང་བཅས་ར་ཐོས་པ་ག་ནི་ཡང་མ་ཤེས་མི་ཚུ་གིས་ད་ལ་ལུ་ཅིག་གིས་ཏེ་སྟོད་རྩེ་ཤམ་ཐབས་གྱོན་པ་ཅིན་ཏེ་མདོ་ཡི་ཆོས། ལ་ལུ་གིས་མདོ་ཡི་ཆོས་མེན་པར་ཉན་ཐོས་ཀྱི་ཆོས། དེ་ལས་གོ་གྱོན་ཐོར་ཅོག་བཅིངས་པ་ཅིན་ཏེ་སྔགས་ཟེར། ཏེ་མདོ་དང་སྔགས་ཟེར་མི་དེ་འདི་ཆ་ལུགས་ཨིན་མས། དེ་མེན་པ་ཏེ། ཏེ་མདོ་ཡི་ཆོས་དང་སྔགས་ཀྱི་ཆོས་ཟེར་མི་དེ་ཆ་མཉམ་ལུ་ར་ཅོག་ར་འཐདཔ་ཡོད། ཚུལ་གནས་ཐོས་བསམ་སྒོམ་ལ་སྦྱོར་བ་སོགས་ཟེར། ཏེ་དང་པོ་ཚུལ་ཁྲིམས་ཀྱི་བསླབ་པ་དགོ་ཟེར་མི་དེ་ས་སྐྱ་དགེ་ལུགས་བཀའ་བརྒྱུད་ཆ་མཉམ་གྱིས་ར་སླབ་འོང་། ཐོས་བསམ་སྒོམ་གསུམ་དེ་ཡང་ཆ་མཉམ་གྱིས་ར་འབད་དགོ། སངས་རྒྱས་སྒྲུབ་པའི་ཐབས་ལ་རོ་གཅིག་པ་ཟེར། ཏེ་སངས་རྒྱས་སྒྲུབ་པའི་ཐབས་ཤེས་ལུ་ཏེ་ལྟོ་འབད་བ་ཅིན་ཏེ་ལྟོ་མར་ཆུམ་བླུགས། དེ་ལས་ཏེ་མར་ལས་བཙོ། དེ་ལས་ཚོད་མའི་ནང་ལུ་ཚྭ་ཚོད་དུ་བླུགས་འབད་འབད་ཏེ་འབད་དགོ་ཟེར་མི་དེ་ང་བཅས་ག་གིས་ར་ལྟོ་འབད་མི་ཚུ་ཆ་མཉམ་གྱིས་དེ་སྦེ་སླབ་འོང་། ཚོདམ་བཙོ་མི་ཆ་མཉམ་གྱིས་དེ་སྦེ་སླབ་འོང་། ཇ་བསྐོལ་མི་ཆ་མཉམ་གྱིས་དེ་སྦེ་སླབ་འོང་། ཏེ་ཨ་ནི་འབདཝ་ད་ཏེ་ཅོག་ར་འཐད་ཟེར། ཡོངས་རྫོགས་བསྟན་པ་དར་རྒྱས་ཡུན་གནས་ཤོག་ཟེར། འདི་ཚང་འདི་མི་ཚང་ཟེར་འབད་མི་ཅིག་རྩ་ལས་མིན་འདུག་པ། ད་ད་ཅི་གི་ཆོས་ལུགས་ཆེན་པོ་བཞི་འདི་ནང་ལུ་མ་ཚུད་མི། གཞན་ཡང་སྐུ་གསུམ་རྒྱལ་བའི་ཐུགས་ཀྱི་བཅུད། སྒྲ་སྐད་ཞལ་གྱི་དྲོད་རླངས་མ་ཡལ་བ། ཞི་བྱེད་གཅོད་ཡུལ་གསེར་ཆོས་སྦྱོར་དྲུག་སོགས། ད་སྐུ་གསུམ་རྒྱལ་བ་ཟེར་མི་འདི་ཏེ་སངས་རྒྱས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཨིན་མས། ད་ཨ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་སྐུ་གསུམ་གྱི་སངས་རྒྱས་ཀྱི་ཞལ་ལས་ཆོས་ཟེར་མི་འདི་ཡང་ན་ཆོས་སྐུ་ཡང་ན་ལོངས་སྐུ་ཡང་ན་སྤྲུལ་སྐུ་གི་ཞལ་ལས་ར་འོང་དགོ། ཏེ་འདི་མེན་པར་སེམས་ཅན་ཐ་མལ་པ་གི་ཁ་ལས་ཐོན་ཐོན་པའི་གི་ཆོས་ཀྱི་གྲངས་སུ་མི་ཚུད། ཨ་ནི་སྐུ་གསུམ་གྱི་རྒྱལ་བའི་གི་ཐུགས་ཀྱི་བཅུད་ཅིག་ཨིན་པ་ཅིན་སྒྲ་སྐད་ཞལ་གྱི་དྲོད་རླངས་མཁའ་འགྲོ་མ་གི་དྲོད་རླངས་འདི་མ་ཡལ་བ་ཨིན་ཟེར། ཏེ་ག་ཅི་སྨོ་ཟེར་བ་ཅིན་ཏེ་ཞི་བྱེད། ད་དེ་མཐར་ཐུག་ས་དེ་ག་ཨིནམ་ན་ཕ་དམ་པ་སངས་རྒྱས་ཨིན་མས། གཅོད་ཡུལ་ག་ཨིནམ་མ་གཅིག་ལབ་སྒྲོན་ཨིན་པས། ཏེ་ཕ་དམ་པ་ཡང་སངས་རྒྱས་ཨིན་མས། མ་གཅིག་ལབ་སྒྲོན་ཡང་སངས་རྒྱས་ཨིན་མས། དེ་ལས་གསེར་ཆོས་སྦྱོར་དྲུག། ད་གྲུབ་ཐོབ་ཨོ་རྒྱན་པ་འབད་བ་ཅིན་ཏེ་རྡོ་རྗེ་གསུམ་གྱི་བསྙེན་སྒྲུབ་གསེར་ཆོས་སྦྱོར་དྲུག་དེ་ཨ་ནི་མས། ཤངས་པ། ཤངས་པ་བཟུམ་ཅིག་འབད་བ་ཅིན་ཏེ་མཁས་གྲུབ་ཁྱུང་པོ་ཟེར་མི་འདི་ད་རྡོ་རྗེ་འཆང་ལུ་ཐུག་མི་ཅིག་ར་དགོ། མི་ཕལ་པ་མེན་པར་རྡོ་རྗེ་འཆང་དང་མཇལ་མི་ཅིག་དང་ར་ང་མཇལ་དགོ་པས་ཟེར་རྒྱ་གར་ནང་བྱོན། རྡོ་རྗེ་འཆང་མཇལ་མི་ག་ཡོད་ཟེར་བ་ཅིན་དྲིཝ་ད་ལུ་དེ་ལས་ནཱ་རོ་པའི་ལྕམ་ནི་གུ་མ་ཟེར་མི་གི་ཡེ་ཤེས་ཀྱི་མཁའ་འགྲོ་མ་ཅིག་ཡོད་ཟེར། དེ་ལས་གསོལ་བ་བཏབ། དེ་ལས་ཡེ་ཤེས་ཀྱི་མཁའ་འགྲོ་མ་དེ་ཞལ་གཟིགས། ཏེ་དེ་ནང་ལུ་ཏེ་གསེར་སྲང་500་གི་མཎྜལ་ཕུལ། ཏེ་ཨ་ནི་ལུ་དེ་ལས་གསེར་ཆོས་ཀྱི་ཆོས་ཟེར་མི་ད་ནི་བྱུང་བྱུངམ་ཨིན་མས། ད་ལྟོ་སོག་སྒྲ་ནང་ལུ་ཏེ་གྲུབ་ཐོབ་ཨོ་རྒྱན་པ། གྲུབ་ཐོབ་ཨོ་རྒྱན་པ་ད་རྒྱལ་བ་རྒོད་ཚང་པ་ལ་སོགས་པའི་བླ་མ་གྲུབ་ཐོབ་ཆེན་པོ་ཨིན་པས། གྲུབ་ཐོབ་ཆེན་པོ་ད་ཆོས་ལུང་བསྟན་ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་ལུ་འདུག། ཕར་སོང་ཟེར། དེ་ལས་ཕར་བྱོནམ་ད་ཏེ་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཟེར་ཞུ་བའི་ཡེ་ཤེས་ཀྱི་མཁའ་འགྲོ་མ་ཨིན། རྡོ་རྗེ་ཕག་མོ་ཨིན་མས་དོན་ངོ་མ་ཅིན། ཨ་ནི་རྡོ་རྗེ་ཕག་མོ་གི་ཞལ་གཟིགས་དེ་གིས་ཁོ་ལུ་གདམས་པ་གནངམ་ད་ཏེ་རྡོ་རྗེ་ཕག་མོ་དེ་ཆོས་སྐུ་ཨིན་པས། ཏེ་ཨ་ནི་ད་སྒྲ་སྐད་མཁའ་འགྲོ་མ་གི་ཏེ་ཞལ་གྱི་རླངས་པ་མ་ཡལ་བའི་གི་ཆོས་ཨིན་ཟེར། ཏེ་ཨ་ནི་ཚུ་ཡང་ད་ཡོངས་གྲགས་སྦེ་མེད་པའི་ཏེ་ད་ནང་ན་ལས་ཏེ་ད་ལྟོ་ཨ་ཙི་རེ་ཨ་ཙི་རེ་ཏེ་ག་ར་ཡོད། དོན་གྱི་བསྟན་པ་དར་རྒྱས་ཡུན་གནས་ཤོག་ཟེར། ཏེ་ཨ་ནི་ཚུ་ཡང་ཉམས་མ་བཅུག་དར་བཅུག་ཟེར་ཏེ་ང་བཅས་ཀྱིས་ཏེ་སྨོན་ལམ་ཅིག་བཏབ་བཞག་པ་ཅིན་ཏེ་ལེགས་ཤོམ་ཨིན་ཟེར། བསྟན་པ་རིན་ཆེན་ཡུན་དུ་གནས་པའི་མཐུས། ཨ་ནི་བསྟན་པ་རིན་ཆེན་ཡུན་དུ་གནས་པའི་གི་གྲུབ་འབྲས་དེ་ག་ཅི་གོ་སྨོ་ཟེར་བ་ཅིན། ནད་མུག་མཚོན་གྱི་འཇིགས་པ་རབ་ཞི་ནས། བདེ་སྐྱིད་རྫོགས་ལྡན་གསར་པའི་དགའ་སྟོན་ལ། རང་དབང་སྤྱོད་པའི་དུས་ལས་ཡོལ་མེད་ཤོག། དཀོན་མཆོག་རྩ་གསུམ་རྒྱ་མཚོའི་ཐུགས་རྗེ་དང་། ཆོས་ཅན་ཆོས་ཉིད་ཟབ་མོ་བདེན་པའི་མཐུས། བདག་ཅག་ལྷག་བསམ་རྣམ་པར་དག་པའི་མཐུས། ཇི་ལྟར་སྨོན་པ་དེ་བཞིན་འགྲུབ་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། ད་བསྟན་པའི་དཔལ་ཨིན་མས། བསྟན་འཛིན་སྡེ། ཨ་ནི་ད་བསྟན་པའི་གཞི་མ་དེ་དགེ་འདུན་ཨིན་མས། བསྟན་འཛིན་སྡེ་རྣམས་བསླབ་གསུམ་གོང་དུ་འཕེལ། བསྟན་པའི་སྦྱིན་བདག་མངའ་ཐང་དར་བ་ཡིས། བསྟན་པའི་སྦྱིན་བདག་གོ། བསྟན་པའི་སྦྱིན་བདག་ཤ་སྟག་སྦེ་མངའ་ཐང་དར་དགོ། སྐལ་ལྡན་ཡུན་དུ་གནས་པའི་བཀྲ་ཤིས་ཤོག། དེ་ལྟར་རྒྱལ་བའི་བསྟན་པ་རིན་པོ་ཆེ་ཡོངས་རྫོགས་དར་ཞིང་རྒྱས་པའི་སྨོན་ལམ་ལྷག་བསམ་ཟླ་བའི་ཁང་བཟང་ཞེས་བྱ་བ། ཚིགས་བཅད་ཕར་ཕྱིན་10་དང་རྒྱལ་བ་རིགས་ལྔའི་གྲངས་འདྲེན་ཚིག་ཤོ་ལོ་ཀ་15་ཨིན་པས། འདི་ནི་ཤཱཀྱའི་དགེ་སྦྱོང་འཇིགས་མེད་ཆོས་ཀྱི་གྲགས་པས་དེང་སང་དུས་ངན་གྱི་ཁུག་པར། ཆོས་པ་ཕལ་ཆེར་གྲུབ་མཐའ་ང་ཆེ་ང་བཟང་གི་རྩོད་པ་ལྷུར་ལེན་པ། ད་ཆོས་པ་ཕལ་ཆེ་བོ་ཅིག་དེ་ལས་ང་བཟང་ངེ་འདི་ལེགས་ཤོམ་ཨིན་ཟེར་མི་གི་རྩོད་པ་ཁོ་ན་ལུ་དེ་ལས་དེ་ལྷུར་ལེན་ཏེ་སྡོད་མི། རང་ཉིད་ལས་ངན་གསོག་པའི་རྐྱེན་ཙམ་ལས། དེ་རང་གི་ལས་ངན་པ་བསགས་ནི་གི་ཐབས་ལམ་ཙམ་ཞིག་མ་གཏོགས་དེ་དོན་དག་དེ་ནམ་ཡང་འགྲུབ་མི་ཚུགས། དོན་ལྡན་དུ་འགྱུར་དཀའ་བ་དང་། དེ་བས་གཞན་ལ་དག་སྣང་གི་མོས་བློ་ཙམ་ཞིག་སྐྱེ་ཐུབ་ནའང་སྐལ་བ་བཟང་པོ་ཤེས་ནས། ད་དེ་བས་དེ་དེ་གཞན་ལུ་དག་སྣང་ཅིག་སྐྱེ་ཚུགས་རུང་ཡང་དེ་སྐལ་བ་བཟང་པོ་སྦེ་བཞག་དགོ། དེ་སྐལ་བ་བཟང་པོ་ཨིནམ་ཤེས་ཏེ། སྐྱེ་བོ་ཀུན་གྱི་རྒྱུད་ལ་དེ་ལྟར་བྱུང་ན་ཅི་མ་རུང་སྙམ་པས། དེ་ག་ར་གིས་དེ་ད་གཞན་ལུ་དག་སྣང་ཅིག་སྐྱེ་ཚུགསཔ་ཅིག་ཡོད་པ་ཅིན་དེ་དྲག་ནི་ཨིན་པས་མནོ་བའི་གི་བློ་གིས་སྦེ་དེ་འབྲི་རུང་ཨིན་ཟེར། རང་ལུགས་གནམ་ལོ་ཆུ་ཡོས་བཞི་པ་ས་ག་ཟླ་བའི་ཡར་ཚེས་15འི་ཉིན་རྒྱལ་ས་ལྟེ་བ་ཐིམ་ཕུག་བཀྲ་ཤིས་ཆོས་རྫོང་དུ་བྲིས་པ་ཀུན་ལ་སྨན་པའི་རྒྱུ་རུ་གྱུར་ཅིག་ཟེར། ཏེ་ཨ་ནི་ཆོས་པ་དང་ད་འཇིག་རྟེན་པ་མི་སེར་ག་ར་གིས་ཧ་གོ་སྟེ་གིས་དེ་ལས་དེ་གཞན་ལུ་དེ་བསླབ་བྱ་དེ་ལེགས་ཤོམ་སྦེ་རྐྱབ་དགོ། དེ་བསླབ་བྱ་ཐབ་ཐོབ་རྐྱབ་མི་གི་ཁ་ལུ་ཉན་ནི་མི་འོང་། བསླབ་བྱ་རྐྱབ་མི་ཐོན་པ་ཅིན་ཡ་དེ་དོན་ར་ཨིན་ན་རྫུན་པ་ཨིན་ན། དེ་ཡ་ཁོ་ཤེས་ཏེ་སླབ་ཨིན་ན་མ་ཤེས་པའི་སླབ་ཨིན་ན་ཨ་ནི་དེ་བརྟག་དཔྱད་འབད་ར་འབད་དགོ། ང་བཅས་ཚོང་ཅིག་ཉོཝ་ད་ལུ་དེ་ཅ་ལ་འདི་ལུ་བརྟག་དཔྱད་མ་འབད་འགྱོ་ཅི་འབད་ས་ཅིན་ཅ་ལ་ལེགས་ཤོམ་ཅིག་ཀམ་པ་ནི་སྦོམ་ཅིག་གི་ཅ་ལ་ཁུངས་ཐུབ་ཅིག་ཡོད་པ་ཅིན་འདི་ཏི་རུ་ཐོབ་པས་མནོ་བའི་སྒོ་ལས་དེ་གྲོས་འགོ་བཏང་སྟེ་རྫུན་པ་ལེ་ཤ་ཐོན་དོ་བ། ཐ་ན་ཇ་ཅི་ལི་གི་མེད་རུང་རྫུན་པ་ཐོན་ནི་ཡོད། གོ་ལ་ཅིག་མེད་རུང་རྫུན་པ་ཐོན་ནི་ཡོད། ག་ཅི་འབད་རུང་རྫུན་པ་ཐོན་ནི་ཡོད། དེ་ཨ་ནི་རྫུན་པ་དང་ཕྱད་པའི་སྒོ་ལས་དེ་རང་ལུ་ཕན་མི་ཐོགས། དེ་རང་གི་རྒྱུ་ཆ་དེ་འཕྲོ་བརླག་འགྱོ་ཚུགསཔ་ཅིག་ར་ཨིན། དེ་དཔེ་འདི་དང་འདྲཝ་སྦེ་དེ་བསླབ་བྱ་འདི་ཚུ་དེ་ལེགས་ཤོམ་སྦེ་ཉན་ཏེ་ཨ་ནི་བསླབ་བྱ་རྐྱབ་པའི་སྐབས་སུ་བསླབ་བྱ་རྐྱབ་མི་གི་མི་འདི་ར་ཁོ་གི་རྒྱུད་ལུ་ད་ག་དེམ་ཅིག་ཡོདཔ་ཨིན་ན། ཁོ་གི་ཡར་ལས་ཀྱི་བརྒྱུད་པ་བླ་མ་དེ་ལས་ཁོ་གི་ད་གཞི་སྡོམ་པ་དམ་ཚིག་དེ་ལས་ཐོས་བསམ་སྒོམ་གསུམ་དེ་ལས་ནང་རྒྱུད་ཀྱི་དེ་བསླབ་གསུམ་གྱི་ཉམས་མྱོང་ག་དེ་སྦེ་ཡོདཔ་ཨིན་ན་ཨ་ནི་ཚུ་ཏེ་བརྟག་ཞིང་དཔྱད་དགོ་ཟེར། ཏེ་ཨ་ནི་དཔྱད་དགོ་ཟེར་མི་འདི་ཏེ་སྔོན་གྱི་མཁས་པ་ག་ར་གིས་ཏེ་ཡང་ནས་ཡང་དུ་གསུང་རབ་ཚུ་ནང་ལུ་གསུངས་ཏེ་ཡོདཔ་མ་གཏོགས་ཏེ་ང་བཅས་ཀྱིས་ཏེ་དེ་སྦེ་ཧ་གོ་མི་ཚུགས། ཏེ་མཐའ་གཅིག་ཏུ་འདི་དང་འདི་ཨིན་ཟེར་ཏེ་ཧ་མ་གོ་བ་ཅིན་ཏེ་བཏང་སྙོམས་སུ་བཞག་དགོ། ཏེ་དེ་ལུ་སྐུར་པ་བཏབ་ནི་མི་འོང་། རྗེས་སུ་འཇུག་ནི་མི་འོང་། བཏང་སྙོམས་ཀྱི་ངང་ལུ་བཞག་ད། ཏེ་རང་གིས་ཧ་གོ་སྟེ་གིས་ཡ་བཞེས་སྒོ་ཨ་ནི་འདི་ཟ་བཏུབ་པས། དེ་གིས་མི་གནོད་པས། རང་གིས་ཕོག་ཐོབ་པ་ཅིན་ཏེ་ཟ་ནི་ཨིན་པས། ཏེ་རང་གིས་ཕོག་མ་ཐོབ་པ་ཅིན་གཙང་བཞག་ནི་ཨིན་པས། ཏེ་ཐབ་ཐོབ་སྦེ་ཟ་བ་ཅིན་ཏེ་རང་ལུ་ཉེན་ཁ་འདུག། ད་ལྟོ་གནས་སྐབས་ཀྱི་བྱ་བ་ཕྲ་མོ་ཙམ་ལུ་ཡང་བརྟག་ཞིབ་མ་བྱས་པ་ཅིན་ཁེ་ཉེན་ཡོད་ཟེར་གསུངས་པས། ཏེ་མཐར་ཐུག་གི་སངས་རྒྱས་གོ་འཕང་ཐོབ་སྟེ་གིས་འཁོར་བ་གི་སྡུག་བསྔལ་གྲོལ་བའི་ཐབས་ལམ་ལུ་བརྟག་ཞིབ་མ་བྱས་པ་ཅིན་སྐྱོན་སྦོམ་ར་ཕོག་འོང་ཟེར། ཏེ་ད་ལྟོ་ལྷག་པར་ནང་པ་སངས་རྒྱས་པ་གི་ཆོས་དང་ལྡན་པའི་གི་ལྟ་བ་ཙམ་ཅིག་མ་ཡིན་པ། ཏེ་གནམ་མེད་ས་མེད་ལྟ་བ་ལོག་པ་དེ་ཚུ་ཡང་བཟང་པོ་ལུ་འཛུལ་ཏེ་གིས་ཏེ་འཁོར་བ་དང་ངན་སོང་ལས་ནམ་ཡང་ཐར་མ་ཚུགས་པའི་གི་ཏེ་ཨ་ནི་བཟུམ་དང་ཡང་ཕྱད་ནི་གི་དེ་ལས་ཏེ་ཉེན་ཁ་ཡོད། ཏེ་ཨ་ནི་འབདཝ་ད་ད་འཕགས་པ་ཐུགས་རྗེ་ཆེན་པོ་ཏེ་ལྷར་བསྟེན་བཞིན་ད་ད་འཕགས་པ་སྤྱན་རས་གཟིགས་འདི་ལུ་གསོལ་བ་བཏབ་པ་ཅིན་ཏེ་ནོར་འཁྲུལ་ག་ནི་ཡང་མེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མི་འདི་ལུ་བརྟག་དཔྱད་ག་ནི་ཡང་འབད་དགོ་མེད། ཐེ་ཚོམ་ག་ནི་ཡང་ཟ་དགོ་མེད། དེ་ག་དེ་ཅིག་གིས་ང་བཅས་ཀྱིས་བསྟེན་འབད་རུང་ཡང་ཏེ་དེ་མེན་ས་མི་འགྱོ། ཤེས་དགོཔ་དེ་ག་ཅི་ཡོད་སྨོ་ཟེར་བ་ཅིན་ང་བཅས་ལུས་འདི་ནད་ཀྱིས་གདུངས་ཏེ་མ་བདེ་བ་ཅིན་སྨན་ཁང་ནང་ལུ་འགྱོ་སྟེ་གིས་ཏེ་བཅོ་ཁ་རྐྱབ་དགོཔ་ཨིན། དཔེ་དེ་བཞིན་དུ་ཏེ་སེམས་ཀྱི་ན་ཚ་ཞི་བར་བྱེད་པ། ལུས་ཀྱི་ན་ཚ་འདི་ཆུང་ཀུ་ཨིན། སེམས་ཀྱི་ནད་འདི་གིས་ཚེ་རབས་འཁོར་བ་ཐོག་མ་མེད་པ་ལས་དེ་ལས་ཏེ་དམྱལ་བའི་སྡུག་བསྔལ་མྱོང་། དེ་ལས་ཡི་དྭགས་ཀྱི་སྡུག་བསྔལ་མྱོང་། དེ་ལས་ཏེ་ལྷ་དང་མིའི་གནས་སྐབས་ལུ་ཡང་དེ་ལས་ཏེ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་སྟེ་ཡོད་མི་འདི་ཚུ་ག་ར་སེམས་ཀྱི་ན་ཚ་འདི་ཨིན་པས། ཏེ་འདི་མ་བཅོ་འགྱོ་ཅི་འབད་ས་ཅིན་ད་ལས་ཕར་ཡང་དེ་ལས་འཁོར་བ་མཐའ་མེད་ཀྱི་བར་དུ་ཏེ་སྡུག་བསྔལ་འདི་མྱོང་དགོཔ་ཨིནམ་ད་ལུ་ད་འདི་ང་བཅས་ཀྱིས་སེམས་ཀྱི་ནད་འདི་བཅོ་ཁ་རྐྱབ་དགོ། སེམས་ཀྱི་ནད་བཅོ་ཁ་རྐྱབ་ས་གི་སྨན་ཁང་འདི་ག་ཏེ་ཨིན་སྨོ་ཟེར་བ་ཅིན་ཏེ་ད་ལྟོ་སྐབས་འདི་ནང་ལུ་ཨིན། ཨ་ནི་འོངམ་ད་ག་ར་གིས་མདོ་འདི་སྙིང་པོ་ཧྲིལ་གྱིས་དྲིལ་བ་ཅིན་ཏེ་རང་གི་སེམས་ཀྱི་ནད་འདི་བཅོ་ཁ་རྐྱབ་ས་གི་ས་གོ་དེ་ཨ་ནཱ་ཁར་ཨིན་ཟེར་མི་ཅིག་ཤེས་དགོཔ་ཨིན། ད་འདི་གུ་ལུ་ཆོས་ཉན་པའི་སྐབས་ལུ་ད་ཆོས་འཆད་པ་པོ་ཨིན་རུང་ཡང་འདྲ་ཉན་པ་པོ་ཨིན་རུང་ཡང་འདྲ་ག་ར་གིས་དང་པ་ར་ཁག་ཆེ་ཤོས་ག་ཅི་ཨིནམ་ཟེར་བ་ཅིན་ཏེ་ང་བཅས་སེམས་ཀྱི་རྒྱུད་ལུ་རྣམ་པར་རྟོག་པ་གྲངས་མེད་པ་ཅིག་ད་ལྟོ་ནམ་མཁའ་ལས་མར་རྐྱབ་མི་གི་ཆརཔ་འདི་བཟུམ་ཅིག་ང་བཅས་ཀྱི་སེམས་ཀྱི་རྣམ་རྟོག་ད་ཨ་ནི་སྦེ་ཡོདཔ་ཨིན། ཨ་ནི་གི་རྣམ་རྟོག་འདི་གི་ནང་ན་ལས་རྣམ་རྟོག་ཁྱད་པར་ཅན་ཅིག་ཡར་ལྷོང་སྟེ་གིས་ད་སྐྱེ་འོང་དགོཔ་ད་ད་འདི་ག་ཅི་སྨོ་ཟེར་བ་ཅིན་ཏེ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར། ད་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་ཡོདཔ་ད་ལུ་སྐྱེས་བུ་ཆུང་ངུ་འདི་གིས་རང་ངན་སོང་གསུམ་གྱི་སྡུག་བསྔལ་ལུ་མ་སྐྱེཝ་ཅིག་ལྷ་དང་མིའི་བདེ་བ་གོ་འཕང་གི་བདེ་བ་ཐོབ་ཅིག་གི་ཏེ་བཏུབ་པས། ཨ་ནི་སེམས་བསྐྱེད་འདི་མེད། སྐྱེས་བུ་འབྲིང་གི་ལམ་ལུ་ཡང་རང་འཁོར་བ་ལས་གྲོལ་ཏེ་དེ་ལས་ཏེ་ཞི་བདེ་ཐོབ་ནི་གི་བསམ་པ་ཅིག་མ་གཏོགས་ཏེ་སེམས་བསྐྱེད་འདི་མེད། ད་སྐྱེས་བུ་ཆེན་པོ་གི་ལུགས་ལས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་རང་གི་དྲིན་ཅན་ཕ་མ་ཨིན་ཟེར་མི་གི་བློ་ཅིག་ཏེ་ངེས་པར་དུ་དེ་མ་ཡིན་པ་ལུ་ཡིན་ཟེར་བ་མེན་པ་བཞིན་དང་ཡིན་པ་ལུ་ཡིན་པར་ཤེས་པ། ད་སེམས་ཅན་ཐམས་ཅད་ལུ་ཏེ་དྲིན་ལན་ཅིག་མ་འཇལ་བ་ཅིན་ཕ་མ་ཨིནམ་ཤེས་ཏེ་ཕ་མ་ལུ་དྲིན་ལན་མ་འཇལ་བ་ཅིན་ཐ་ཆད་ཨིན། ཕ་མ་ལུ་དྲིན་ལན་འཇལ་དགོ། ཏེ་དྲིན་ལན་ད་ལྟོ་ལྟོ་ཅིག་བྱིན་དེ་གིས་དྲིན་ལན་འཇལ་མི་ཚུགས། གོ་ལ་ཅིག་བྱིན་དེ་གིས་དྲིན་ལན་འཇལ་མི་ཚུགས། ཞག་གཉིས་དང་གསུམ་བདེ་བ་ལུ་བཀོད་པ་གིས་དྲིན་ལན་འཇལ་མི་ཚུགས། ལོ་བརྒྱ་སྟོང་བདེ་བ་ལུ་བཀོད་རུང་དྲིན་ལན་